ཨོ་ད། ད་རིང་ང་ཚོ་སྤྱི་ཟླ་2་པའི་ཚེས་26། སྤྱི་ཟླ་2་པའི་ཚེས་26་རེད་པ། 26་ཆགས་བསྡད་ཀྱི་འདུག་བ། ད་འདིར་བཞག་བོད་ཀྱི་ལོ་གསར་ཟིན་ཡག་ལ་ཡ་ད་ཉི་མ་གཉིས་མ་གཏོགས་མེད་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག་བ། བྱས་ཙང་རྣམ་པ་ཚོ་ལ་ཡ་ད་ད་རིང་ངས་དྲ་རྒྱའི་ནང་ལ་ཅིག་བཅར་བྱས། ཐོག་མར་དེ་ལ་ཡ་ད་ང་རང་ཚོས་2024། འདས་པའི་ལོ་ཟླ་དེ་ལ་ཡ་ཅིག་ཕྱི་བལྟས་ཅིག་ལོག་ཡ་ཅིག་དང་། ཨ་ནི་འབྱུང་འགྱུར་གྱི་ལོ་ཟླ་ལ་ཡ་ག་ཚོད་རེད་ཅིག་ང་རང་ཚོའི་རེ་བ་དང་དམིགས་ཡུལ་ཨ་ནི་ཅིག་ག་འདྲ་འདྲ་བཅང་དགོས་ཀྱི་འདུག་མེད་ཡོད་མེད། ཨ་ནི་ད་ག་ནང་བཞིན་ལྷག་པར་དུ་ཅིག་ད་ང་དྲ་རྒྱའི་ནང་ལ་མང་པོ་བྱུང་བསྡད་ཀྱི་ཡོད་རེད། དེ་སྔོན་ནས་ཅིག་ཝི་ཆེ་ཊི་རེད། ད་ག་ནང་བཞིན་ཝ་ཊི་སེབ་དེ་འདྲ་རེད། ད་ག་ནང་བཞིན་ཕེ་སི་བུག་རེད། ད་ག་ནང་བཞིན་ཡུ་ཊུབ་རེད། དྲ་རྒྱའི་ནང་ལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཡོང་པ་ནང་བཞིན་བྱས་ནས། དེ་འདྲ་ག་རེ་ཟེར་དགོས་རེད་ཅིག་ད་བོད་ཕྱི་ནང་གང་ས་ལ་ཡ་དྲ་རྒྱའི་ནང་ནས་ངོ་ཤེས་པ་མང་པོ་ཞེ་ཅིག་ཡོད་བསྡད་པ་རེད། ངོ་ཤེས་པ་དེ་གས་ཡིན་ན་ཡང་ད་ཕལ་ཆེར་འདྲ་བོ་ཅིག་ང་དེ་འདྲ་དེ་ག་རེ་ཟེར་དགོས་རེད། སྨན་པ་ཅིག་ཡིན་པའི་ངོས་ནས་སྨན་པ་ཁ་བོ་ཁ་བོ་ཟེར་ལབ་བྱས་ཚང་མས་ངོ་ཤེས་བསྡད་ཀྱི་ཡོད་རེད། བྱས་ཙང་ད་རེས་ང་ཚོའི་ལོ་གསར་དེ་སླེབས་ལ་ཉེ་བའི་ཉིན་མོ་དེ་ལ་ཡ་ད་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་2024་གི་ད་གང་ལྟར་བོད་ལུགས་ཀྱི་གནམ་ལོ་གསར་ཚེས་ཤར་ལ་ཉེ་བའི་དུས་ཚོད་དེ་འཁེལ་བསྡད་ཡོད་ཙང་དེ་ལ་ཡ། སོ་སོའི་བསམ་ཚུལ་དང་མ་འོངས་པའི་ད་གང་ལྟར་ཅིག་ང་རང་ཚོ་ཚང་མའི་ཐུན་མོང་གི་ཁེ་ཕན་གྱི་ཆེད་དུ་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་རེ་བ་ཕྲ་ལ་ཕྲན་བུ་ཁ་ཤས་ཅིག་ཞུ་ཐུབ་ན་བསམ་བྱུང་། འདི་དང་འབྲེལ་བའི་ཐོག་ནས་ད་ལྟ་ངས་རྣམ་པ་ཚོ་ལ་ཅིག་ཞུ་རྒྱུ་ལ་ཡ། ད་ལྟ་ངས་ཕེ་སི་བུག་ད་ག་རང་གི་འོག་དེ་ལ་ཡ་དེའི་སྔོན་དེ་ལ་ངས་པོ་སི་ཊི་བྱས་བཞག་པ་དེའི་ནང་ལ་ཡ། གནམ་ལོ་གསར་ཚེས་ཀྱི་ལོ་གསར་ཚེས་པ་1་ལ་ཡ་དེ་འདྲ་ཧི་མ་ལ་ཡ་དཔེ་མཛོད་ཁང་ལ་ཡ་ཞོགས་པའི་ཆུ་ཚོད་10་པ་ནས་བྱས་ནས་ཆུ་ཚོད་12་ཀྱི་བར་དུ་ཞོགས་པའི་ཅིག་སྨོན་ལམ་གསུང་ཡ་དང་། ད་ག་ནང་བཞིན་ད་ང་ཚོ་ལོ་གསར་ཚེས་པ་1་ལ་ཡ་སྨོན་ལམ་གསུང་ཡ་དེ་རེད། ད་ག་ནང་བཞིན་ཅིག་ཆོས་ཕྱོགས་བྱ་བ་བྱེད་ཡ་དང་དེ་འདྲ་ཅིག་ཡོད་རེད་པ། འོ་དེ་འདྲས་ཀྱི་མཛད་སྒོ་འདུག་ཟེར་ནས་འདུག་འདི་རྣམ་པ་ཚོ་ཚང་མས་ཇེག་སན་ཧའི་ཊི་གཡས་གཡོན་ནས་ཡོད་པ་ཡིན་ན་རྣམ་པ་ཚོ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ཝུཌ་སའིཌ་དང་སྤྱི་བཏང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་བཞུགས་པ་རྣམ་པ་ཚོ་ཚང་མ་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ནས་ཡིན་ན་ཡང་འདི་གནང་བསྡད་ཀྱི་འདུག་བ། ཞོགས་པའི་ཆོས་ཕྱོགས་མཛད་སྒོ་དེ་གའི་ཆ་ཚང་ཞིག་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་ཅིག་མཎྜལ་དེ་ཚོ་ཕུལ་ཡ་ད་དེ་གའི་དེ་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས། ད་ངས་མི་མང་ཅིག་ཡིན་པའི་ངོས་ནས་རྩ་བའི་ང་འགན་དམིགས་བསལ་གང་ཡང་ཡོད་མ་རེད་དེ། འདུག་སེ་རེ་སྐུལ་ཞུ་གི་ཡོད། དེ་ཐོག་མར་དེ་ཡིན། ད་དེ་ནས་ད་རིང་ངས་རྩ་བའི་དེ་བསམ་བྱུང་། ད་ཅིག་ག་རེ་ཟེར་དགོས་རེད། འཚམས་འདྲི་གཅིག་པོ་ཞུས་ནས། ལོ་གསར་འཚམས་འདྲི་གཅིག་པོ་ཞུས་ནས་བཞག་བཞག་ན་བསམ་དེ་འདྲ་བསམ་བྱུང་། ཡིན་ན་ཡང་ད་སྐད་ཆ་བཤད་བཞིན་པའི་ཞོར་ལ་ཡ་ཅིག་ང་རང་ཚོ་རང་མི་རིགས་ལ་ཕན་པའི་སྐད་ཆ་ཞིག་དང་། ང་རང་ཚོ་བོད་རིགས་ཚོ་གི་ཅིག་ག་རེ་ཟེར་དགོས་རེད། འདས་མ་འོངས་ད་ལྟ་དུས་གསུམ་གྱི་ཉམས་མྱོང་ལེན་པའི་ཐོག་ནས་མ་འོངས་པ་ལ་ཡ་ང་ཚོ་བོད་མི་རིགས་ད་ག་ད་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་ཕན་པའི་གི་ཐོག་ལ་ཡ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་རེ་རེ་གཉིས་ཅིག་བཤད་བཞག་ན། རྩ་བའི་ད་རྦད་དེ་མི་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་ལ་ངས་ཕན་ཐོགས་པའི་བཀའ་མོལ་ཞུ་ཐུབ་ཀྱི་མ་རེད་དེ། ང་རང་ལ་ཡ་ནམ་ཞག་རྒྱུན་ལྡན་ནས་ཡིད་ཆེས་གནང་བསྡད་མཁན་དང་བཀའ་མོལ་གནང་བསྡད་མཁན་འདི་གས་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་དེ་འདྲ་བྱས་ནས་འདུག་བསམ་བྱུང་། བྱས་ཙང་ད་ང་ཚོ་ཐོག་མར་དེ་ལ་ཡ་ད་ང་ཚོ་འདི་ག་རེ་ཟེར་དགོས་རེད། ད་ག་ད་ལོ་འདི་རྫོགས་ཡག་ལ་ཡ་ཉི་མ་གཉིས་ཙམ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་སྤྱི་ཟླ་2་པའི་ཏ་རིག་28་ལ་ཡ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་འདུག་བྱས་ནས་བཞེས་ཀྱི་ཡོད་རེད། བྱས་ཙང་ལོ་གསར་པ་སླེབས་ཀྱི་ཡོད་རེད། བྱས་ཙང་ལོ་གསར་པ་རྙིང་པ་ཕར་བརྗེས་གསར་པ་སླེབས་པའི་ཁ་ཐུག་ལ་ཡ་ང་ཚོས་ཅིག་སོ་སོའི་མི་ཚེ་གི་ནང་རེད། སོ་སོ་སྒེར་གཅིག་གི་ཐོག་ནས་ཡིན་པ་ཡིན་ན་སོ་སོའི་མི་ཚེ་གི་ནང་ལ་ཡ་ཅིག་བྱས་རྗེས་ཟེར་ནའི་རེད། ལས་ཀ་བཟང་ང་ག་རེ་བྱས་འདུག་ལས་ཀ་ངན་པ་ག་རེ་བྱས་འདུག་ལས་ཀ་ཕན་མ་ཐོགས་ག་རེ་བྱས་འདུག་ཕན་ཐོགས་ག་རེ་བྱས་འདུག་འདི་མཇུག་སྡོམ་འདྲ་བོ་རྒྱག་ཡ་འདི་དཔེ་གལ་ཆེན་པོ་ཅིག་སོ་སོས་མཐོང་བསྡད་ཀྱི་ཡོད་ལ། ལྷག་པར་དུ་ང་རང་ཚོ་བོད་མི་རིགས་ཟེར་ཡ་ད་མི་རིགས་འདིའི་ཨ་ནི་ཐུན་མོང་གི་ལས་དབང་ལ་ཡ་ཕན་པའི་གི་ད་ལོ་འདི་དང་ལོ་འདིའི་སྔོན་མ་རེད། གང་ལྟར་ཕྱིན་ཚར་བའི་ལོ་ཟླའི་ནང་ལ་ག་རེ་ག་རེ་བྱུང་འདུག་མ་འོངས་པ་འབྱུང་འགྱུར་གྱི་ནང་ལ་ང་ཚོ་ཕྱིན་ཚར་བའི་ལོ་ཟླའི་གི་ཉམས་མྱོང་ལ་ཡ་གཞི་བཞག་བྱས་ཨ་ནི་ག་རེ་གནང་དགོས་ཀྱི་འདུག་འདི་གཟིགས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་འདུག་ཟེར་ནས་མཐོང་བསྡད་ཀྱི་འདུག་ང་ཚོ་དུས་མཚམས་གཅིག་ལ་སླེབས་ཀྱི་ཡོད་རེད། ལོ་མཚམས་གཅིག་ལ་སླེབས་ཀྱི་ཡོད་རེད། དེའི་ཁ་ཐུག་ལ་ང་ཚོ་ཚང་མས་དེ་འདྲའི་ཅིག་བསམ་ཤེས་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་ངས་འདི་ཞུ་ཡ་ཡིན། ད་ཐོག་མར་དེ་ལ་ཡ་ད་གནམ་ལོ་གསར་ཚེས་དགའ་སྟོན་རྟེན་འབྱུང་བཞེས་འགྲོ་ཡོད་རེད། བྱས་ཙང་ངས་འདི་ལ་ཡ་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ཨ་ནི་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡ་བྱ་བ་བཟང་པོ་གནང་བྱས་གྲུབ་འབྲས་གཡུར་དུ་ཟ་བ་ཐོབ་བསྡད་པ། གྲུབ་འབྲས་ཡག་པོ་ཐོན་བསྡད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཡང་དེ་ཙམ་གྱིས་མ་ཐོན་པ་དེ་ཚོ་ལ་ཡིན་ན་ཡང་ཨ་ནི་འདིའི་ཉམས་མྱོང་གི་དཔང་པོ་ལ་བཞག་བྱས་ད་ཅིག་འབྱུང་འགྱུར་གྱི་ལོ་ཟླའི་ནང་ལ་སོ་སོ་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ཆོས་འཇིག་རྟེན་ཆབ་སྲིད་གང་ཅིའི་ཐོག་ནས་ཡང་རང་ལ་ཕན་པ། གཞན་ལ་ཕན་པ། ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་ཕྱག་ལས་ཤིག་གནང་ཐུབ་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཟེར་ནས་ཐོག་མར་འདི་ཡིན། ད་ང་ཚོ་2024་ལ་སླེབས་ཚར་བ་རེད། རེད་བ། ལོ་འགྲོ་ཡ་ལ་ཡང་མགྱོགས་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ངས་སྤྱི་ཡོངས་ཐོག་ནས་སོ་སོ་བོད་རིགས་ཅིག་ཡིན་པའི་ངོས་ནས་བོད་མི་སྤྱི་ཡོངས་ཀྱི་སྤྱི་ཚོགས་གནས་སྟངས་རེད། བོད་མི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། བོད་མི་སྤྱི་ཡོངས་ཀྱི་ལས་དབང་ལ་ཡང་བསམ་བློ་ཅིག་བཏང་ཡོང་པ་ཡིན་ན། ད་ང་རང་ཚོས་གལ་ཆེ་ཤོས་གཅིག་ བོད་མི་རིགས་ཤིག་ཡིན་པའི་ཆ་ནས་དུས་དང་རྣམ་པ་ཀུན་ཏུ་བརྗེད་མི་ཉན་པ་ཅིག་ག་རེ་འདུག་ཟེར་ན། སྔར་ང་ཚོ་བྱུང་ཚར་བའི་ལོ་རྒྱུས་ཀྱི་ད་ག་འདྲ་ནོར་འཁྲུལ་དང་ལོ་རྒྱུས་ཀྱི་ཐོག་ལ་ཡག་པོ་བྱུང་བསྡད་པ་དེ་གས་དྲན་གསོ་བྱེད་ཡ་དང་མུ་མཐུད་ནས་གནང་ཡ་དང་། ལོ་རྒྱུས་ཀྱི་ཐོག་ལ་ནོར་འཁྲུལ་བྱུང་བསྡད་པ་དེ་གས་ང་ཚོས་དུས་དང་རྣམ་པ་ཀུན་ཏུ་ཨ་ནི་དེ་ཉམས་མྱོང་གི་དཔང་པོ་ལ་བཞག་བྱས་མ་འོངས་པ་ལ་ཡ་ནོར་འཁྲུལ་དེ་སླར་ཡང་མི་ཡོང་པ་བྱེད་ཡ་འདི་ད་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ལོ་བརྗེ་པོ་བརྒྱབ་པའི་ཁ་ཐུག་ལ་དེ་བསམ་བློ་བཏང་ཡ་གི་གོ་སྐབས་ཅིག་ལེན་དགོས་ཡ་དེ་ང་ཚོ་ཚང་མས་གལ་ཆེན་པོ་མཐོང་གི་འདུག་བྱས་ནས་འདི་ཞུ་ཡ་ཡིན། ད་ངས་ནོར་འཁྲུལ་ལབ་ནས་ཐད་ཀར་ཞུས་པ་ཡིན་ན་ཁོ་ལོ་རྒྱུས་ཟེར་ཡ་དེ་ལ་ཡ་འགྲེལ་བཤད་རྒྱག་མཁན་གྱི་ཁྱད་པར་ཆགས་ཀྱི་རེད། ཁོ་ནོར་བ་དང་འཁྲུལ་བ་ཟེར་ཡ་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་རེད་བ། མི་གཅིག་བློ་གཟུ་བོར་གནས་པའི་ཐོག་ནས་གཅིག་བལྟས་པ་ཡིན་ན། བོད་མི་རིགས་ཀྱི་ད་དེ་འདྲ་བར་དུ་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཡང་ནོར་འཁྲུལ་ཆེ་ཤོས་དུ་མ་སོང་ནས་བྱུང་ཡ་དེ། ང་རས་ནམ་རྒྱུན་རྒྱལ་རབས་ལོ་རྒྱུས་དང་དེ་གས་ལ་དོ་སྣང་བྱས་པའི་བརྒྱུད་རིམ་གྱི་ནང་ལ་ག་རེ་བྱུང་གི་འདུག་ཟེར་བ་ཡིན་ན། ང་ཚོ་བོད་མི་རིགས་ཀྱི་ནང་ཁུལ་གྱི་མཐུན་སྒྲིལ་གྱི་ནུས་པ་དེ་སྐྱོ་དྲགས་པའི་གི་ད་ལོ་རྒྱུས་ཀྱི་ཐོག་ནས་ད་ག་འདྲ་གྱོང་གུན་ཆགས་བསྡད་པ་ད་ལོ་རྒྱུས་ནང་ལ་དཔེ་མང་པོ་རེད་ཤག་ལན་གཅིག་མ་རེད། ལན་གཉིས་མ་རེད། ལན་གསུམ་མ་རེད། ད་ལན་མ་མང་པོ་འདུག་ཆགས་བསྡད་པ་དེ་འདྲའི་ང་རང་ཚོ་མི་རིགས་ཀྱི་གོམས་གཤིས་ཁོ་རང་གཤིས་ཀ་ཁོ་རང་ལ་ཡ་འདུག་ཆགས་བསྡད་པ་དེ་འདྲ་ཅིག་ངས་མཐོང་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ལ་ཡ་བཙན་པོའི་གི་རྒྱལ་རབས་ཟེར་ཡ་དེ་ད་ང་ཚོ་བོད་ཀྱི་ད་ལྟ་ང་རང་ཚོ་ཅིག་ག་དུས་ཡིན་ནའི་ད་ཅིག་ཕྱི་ལ་ངོམ་ཡ་ཡིན་ནའི་རེད། ནང་གི་ནོར་བུ་ཟེར་ནའི་རེད། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བཙན་པོ་སྲོང་བཙན་གྱི་ཁ་ཐུག་ནས་བོད་གཅིག་གྱུར་དབང་དུ་བསྡུས་པའི་རྗེས་ལ་ཡ་ད་བོད་དེ་ཨ་ནི་ཅིག་སུམ་གཉིས་ས་ཡི་གོ་ལའི་སྟེང་ལ་ཨ་ནི་རྦད་དེ་དབང་བསྒྱུར་མཁན་གྱི་ད་ག་འདྲ་བཙན་པོའི་གི་རྒྱལ་རྒྱུད་ཟེར་ནའི་རེད། བཙན་པོའི་གི་རྒྱལ་ཁབ་ཟེར་ནའི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པའི་རྗེས་ལ་ཡ། ཨ་ནི་དེ་ནས་མར་ཅིག་ག་རེ་ཟེར་དགོས་རེད། ད་མཁན་སློབ་ཆོས་གསུམ་ལ་སོགས་པ་དེ་ནས་མར་ཡོང་རྗེས་ཨ་ནི་རྒྱལ་པོ་གླང་དར་མ་ད་དེའི་ཁ་ཐུག་ལ་སླེབས་པའི་ཁ་ཐུག་ལ་ཡ་འུ་དུམ་བཙན་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་ཕུང་ཡག་ངོ་མ་དེ་ག་ནས་ཕུང་འདུག་ཞུས་པ་ཡིན་ན། ནང་འཁྲུག་གི་རྐྱེན་པས་ཀྱི་ཕུང་བསྡད་པ་ཅིག་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འདི་ང་རའི་ལྟ་སྟངས་ཡིན་རེད་བ། ང་ལོ་རྒྱུས་ཀྱི་ཐོག་ལ་མཁས་པ་གང་ཡང་མེད། ལོ་རྒྱུས་ཀྱི་ཐོག་ལ་ཡང་ཞེ་པོ་ཅིག་ཞིབ་འཇུག་བྱས་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་ང་རང་གིས་ཅིག་ག་རེ་ཟེར་དགོས་རེད། ཡང་ན་ཧོབ་སྟེ་བལྟས་པས་ཤེས། ཡང་ན་ཞག་གསུམ་ཤི་བས་ཤེས་ཟེར་ཡ་ཅིག་རེད་བ། བོད་པའི་གཏམ་དཔེ་ལ། བྱས་ཙང་ང་རང་ཚོའི་བཙན་པོ་ཚོའི་ཁ་ཐུག་ལ་ཡ་ལྷག་པར་དུ་ཨ་ནི་ཅིག་ཁྲི་རལ་པ་ཅན་དང་བཙན་པོ་འུ་དུམ་བཙན་ལ་སོགས་པ་དེའི་ཁ་ཐུག་ལ་སླེབས་པའི་ཁ་ཐུག་ལ་ཡ་བཙན་པོའི་རྒྱལ་རྒྱུད་སྐད་གྲགས་ཆེན་པོ་འདི་བོད་མི་རིགས་ཟེར་དུས་ཙམ་པ་འཛམ་བུ་གླིང་ལ་ཡ་ངོམས་སུ་ཆོག་པ་ཡོད་པའི་གི་ཨ་ནི་རྒྱལ་རབས་འདི་ཨ་ནི་མཇུག་སྒྲིལ་ཡ་དེ་མཐའ་མ་དེ་ལ་ཡ་ཨ་ནི་ནང་ལོགས་ལ་ཡ་ཨ་ནི་བན་གྱི་བློན་པོ་དང་བོན་གྱི་བློན་པོ་མ་འགྲིག་པ། ཡང་ན་སེར་མོ་བ་དང་སྐྱ་མོ་བ་མ་འགྲིག་པའི་རྒྱུ་མཚན། ཡང་ན་རྒྱལ་པོ་ཁོ་རང་གི་ནང་ལོགས་ལ་ཡ་རྒྱལ་པོ་ཁ་སང་ཁྲི་རལ་པ་ཅན་དང་འུ་དུམ་བཙན་གྱི་ཨ་ནི་ཆབ་སྲིད་ཀྱི་ཁ་སོར་དབང་ཆ་འཐབ་རྩོད་ཀྱི་འོག་ལ་ཡ་བོད་དེ་རྩ་མེད་ཕྱིན་བསྡད་པ་ཅིག་འདི་གསལ་པོ་གསལ་རྐྱང་འདྲ་བོ་ཅིག་ངས་འདུག་སེ་མཐོང་གི་འདུག་ད་འདིའི་ནང་ལ་ཡ་འགྲེལ་བཤད་རྒྱག་མཁན་ཡོད་རེད། ཁ་ཤས་རྒྱལ་པོ་གླང་དར་མ་བདུད་རེད། བདུད་ཡིན་དུས་ཙམ་པ་བདུད་ཀྱི་ད་ཁ་སོར་ཆོས་བསྣུབ་ཡ་དེ་བདུད་ཀྱི་ལས་ཀ་རེད་ཟེར་ནས་ཟེར་བསྡད་ཀྱི་ཡོད་རེད་དེ། ད་ངས་བདུད་དང་སངས་རྒྱས་དང་ཟེར་ཡ་འདི་ངས་འགྲེལ་བཤད་ང་རང་མི་གཅིག་ཡིན་པའི་ངོས་ནས་མི་གཅིག་ཡིན་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། བདུད་དང་སངས་རྒྱས་ཟེར་ཡ་དེ་ངས་ལ་ཏོག་ཙམ་ཕར་བཞག་བྱས་རེད་པ། རྒྱལ་པོ་ཁ་སོ་ཁྲི་རལ་པ་ཅན་ཡིན་ན་ཡང་མི་གཅིག་བྱས། ཨ་ནི་འུ་དུམ་བཙན་གླང་དར་མ་ཡིན་ན་ཡང་མི་གཅིག་ཡིན་པའི་ཐོག་ནས་བཤད་པ་ཡིན་ན། གང་ལྟར་ཆབ་སྲིད་ཀྱི་དབང་ཆའི་གི་འཐབ་རྩོད་རང་གི་འོག་ལ་ཡ་ཨ་ནི་སྤུན་མཆེད་ནང་ཁུངས་ལ་ཡ་ད་གང་ལྟར་ནང་དམེ་ཟེར་དུས་ཙམ་པ་བོད་པའི་ལུགས་སྲོལ་ལ་ཡ་སྡུག་ཅག་ཞེ་པོ་བརྩི་གི་རེད་པ། སྤུན་མཆེད་ནང་ཁུངས་ཀྱི་ཕར་ཚུར་ཨ་ནི་འཁྲུག་རྩོད་བྱས་རྗེས་ཨ་ནི་བསད་པ་ལ་སོགས་པ་དེ་འདྲ་བྱུང་ན་ནང་དམེ་ཤོར་བ་དམེ་ཤོར་ཟེར་གི་རེད། ད་འདི་སྡུག་ཅག་ཞེ་པོ་བརྩི་གི་ཡོད་རེད། དམེ་ཤོར་བ་ཟེར་དུས་ཙམ་པ་ནང་འཁྲུག་ནང་མི་སྤུན་མཆེད་ཤ་ཁྲག་གཅིག་པའི་སྤུན་ཟླ་ཕན་ཚུན་ཨ་ནི་དམར་གསོད་བཏང་བྱས་ཨ་ནི་བྱུང་བ་ཡིན་ན་དེ་ལ་ཡ་དམེ་ནང་དམེ་ཟེར་དུས་ད་འདི་རྦད་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་གྲིབ་ཞེ་པོ་བརྩི་གི་ཡོད་རེད། ཕྱོགས་གཅིག་ནས་འདི་ག་རེ་ཟེར་དགོས་རེད། ད་གང་ལྟར་རྟེན་འབྲེལ་ལོག་པ་འདི་རྦད་ལས་མ་དག་པ་ད་གང་ལྟར་སྡུག་ཅག་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་བཙན་པོའི་རྒྱལ་རབས་མཇུག་སྒྲིལ་ཡ་དེ་མཐའ་མ་དེ་ལ་ཡ་ཨ་ནི་རྒྱལ་པོ་ཁྲི་རལ་པ་ཅན་ཨ་ནི་འུ་དུམ་བཙན་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ག་བློན་པོ་རེད་པ། བློན་པོ་དེ་ཡི་གེ་ད་གང་ལྟར་ཆང་ཕུལ་ཆང་ཕུལ་ནས་ཨ་ནི་མགུལ་གཅུས་བྱས་རེད་པ། སྐེ་གཅུས་བྱས་ཟེར་དགོས་རེད་པ། སྐེ་བསྡམས་བྱས་ཨ་ནི་འདུག་སེ་བྱས་ནས་བཀྲོངས་པ་རེད་ཟེར་ཡ་བྱས། ཨ་ནི་གླང་དར་མའི་གི་ཨ་ནི་གང་ལྟར་བཙན་པོའི་རྒྱལ་རྒྱུད་དེ་ལྷག་བསྡད་ཡོད་རེད། གང་ལྟར་ད་གླང་དར་མའི་བདུད་ཡིན་ན་རེད། མི་ཡིན་ན་རེད། གང་ལྟར་ཡང་བཙན་པོའི་རྒྱལ་རྒྱུད་ཟེར་དུས་དེ་ཡང་ང་རང་ཚོ་བོད་རིགས་གཅིག་རེད་པ། ད་དེ་འདྲ་ལྷ་ལུང་དཔལ་རྡོར་དེ་ད་ལྷ་ཡི་རྣམ་སྤྲུལ་ཡིན་ཟེར་དགོས་རེད། ད་ལྷ་དང་མི་ངས་ལ་ལྷ་དང་འདི་ག་ཚོད་འདྲེ་ཕར་བཞག་བྱས་རེད་པ། མི་གཅིག་ཡིན་པ་ལ་ངོས་འཛིན་ཞུས་པ་ཡིན་ན་བོད་རིགས་གཅིག་གི་བོད་པ་གཅིག་གིས་ལྷ་ལུང་དཔལ་རྡོར་གསུང་མཁན་གཅིག་གིས་ཨ་ནི་རྒྱལ་པོ་གླང་དར་མ་ལ་ཡ་ལྷ་ལུང་དཔལ་གྱི་རྡོ་རྗེ་ཡིས་སྙིང་རྗེའི་ལྕགས་ཀྱི་མདའ་འཕངས་ནས་སྡིག་ཅན་བཙན་པོ་ལྷ་སར་བཀུམས་ཟེར་ལབ་དུས་ཡང་འདི་ལ་ཡ་གླང་དར་མ་ལ་ཡ་མདའ་བརྒྱབ་བྱས་གླང་དར་མ་ད་ག་རང་ལ་ཡ་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་གི་ཨ་ནི་གཙུག་ལག་ཁང་གི་མདུན་གྱི་དབོན་ཞང་རྡོ་རིང་གི་ཡི་གེ་དེ་ཀློག་བསྡད་པའི་ཁ་ཐུག་ལ་མདའ་བརྒྱབ་བྱས་ཨ་ནི་ད་ག་རང་ལ་ཡ་དུག་མདའ་བརྒྱབ་བྱས་ཨ་ནི་ཤི་ར་ཟེར་ཡ་དེ་ནང་ལ་ཤི་བ་རེད་ཟེར་ནས་འདི་ལོ་རྒྱུས་ཀྱི་ནང་གསལ་པོ་ཡོད་བསྡད་པ་རེད་པ། བྱས་ཙང་རྣམ་པ་ཚོ་ཕྱོགས་བསྡོམས་བརྒྱབ་བྱས་གཟིགས་པ་ཡིན་ན། རྒྱལ་པོ་ཁྲི་རལ་པ་ཅན་ཞུ་ཡ་དེ་ཨ་ནི་ང་རང་ཚོ་བོད་ཀྱི་བོད་རིགས་གཙང་མ་གཙང་རྐྱང་བོད་ཀྱི་རྒྱལ་པོ་དེ་ཡང་བཙན་པོ་འུ་དུམ་བཙན་གྱི་སྤུན་མཆེད་ རེད་པ། ཤ་ཁྲག་གཅིག་གི་སྤུན་མཆེད་དེ་འདྲ་ཆགས་བསྡད་ཡོད་རེད། དེ་གསལ་པོ་རེད། དེའི་རྗེས་ལ་ཡང་ང་རང་ཚོ་བོད་རང་གི་བོད་མི་གཙང་མ་ཅིག་གིས་བོད་ཀྱི་བཙན་པོའི་རྒྱལ་རྒྱུད་འཛིན་བྱས་བསྡད་ཡོད་རེད། ད་ཆོས་བསྣུབས་པ་རེད་ཟེར་ནས་མང་པོ་བཤད་ཀྱི་ཡོད་རེད། ད་ལོ་རྒྱུས་ལ་ཡང་འདྲ་མ་འདྲ་བཤད་སྟངས་མང་པོ་ཡོད་རེད་པ། ཁ་ཤས་ཀྱིས་ཨ་ནི་ཆབ་སྲིད་བརྟན་པོ་ཡོང་ཡག་གི་ཆེད་དུ་ཨ་ནི་བཙན་པོ་གླང་དར་མས་ཀྱིས་འདུག་ཟེར་ནས་བྱས་པ་རེད་ཟེར་མཁན་ཡོད་རེད། ཁ་ཤས་ཀྱིས་གླང་དར་མ་བདུད་རེད། མགོ་ལ་རྭ་ཅོ་ཡོད་རེད་ཟེར་མཁན་ཡོད་རེད། གང་ལྟར་ག་རེ་ཡིན་ན་མིན་ན་དེ་ཡང་བཀྲོངས་མཁན་དེ་ང་རང་ཚོ་བོད་རིགས་གཙང་མ་གཙང་རྐྱང་གཅིག་གིས་ལྷ་ལུང་དཔལ་རྡོར་ཞུ་མཁན་གཅིག་གིས་འདུག་ཟེར་ནས་བཀྲོངས་པ་རེད། ད་ཁ་ཤས་ཀྱིས་ཟེར་ན་འདི་ལྷ་རེད། ལྷའི་སྤྲུལ་པ་རེད། ཨ་ནི་བདུད་སྡིག་ཅན་བསད་པ་རེད་ཟེར་ཡ་ཡོང་གི་ཡོད་རེད། དེ་གང་ལྟར་ཡང་ང་ཚོ་བོད་བཙན་པོའི་གི་རྒྱལ་རབས་དེ་དེ་ནས་མཇུག་བསྒྲིལ་བ་རེད། ད་འཛམ་བུ་གླིང་གི་ཐོག་ལ་ཡ་ད་གང་ལྟར་གནམ་རི་སྲོང་བཙན་ནས་བྱས་ནས་དཀའ་ལས་བརྒྱབ་ནས་ཡོང་ནས་བོད་བཙན་པོའི་གི་རྒྱལ་རབས་ལྷག་པར་དུ་ཁྲི་སྲོང་ལྡེའུ་བཙན་གྱི་ཁ་ཐུག་ལ་ཡ་ད་བོད་ཀྱི་སྟོབས་འབྱོར་དེ་ཧ་ཅང་ཆེན་པོ། བོད་མི་རིགས་ཟེར་དུས་དངོས་གནས་དྲང་གནས་ཀྱི་ཨེ་ཤི་ཡའི་ལུང་པའི་ནང་ལ་ཡ་གཅིག་ག་སོག་རེད། ད་གང་ལྟར་མ་གཅིག་ཡིན་མིན་ན་བལ་ཡུལ་དང་ཆུ་མོ་གངྒཱ་བར་དུ་མར་དམག་བརྒྱབ་ནས་འགྲོ་ཐུབ་མཁན། ཨ་ནི་རྒྱ་ནག་ལ་ཡིན་ན་མར་གྲང་ཨན་དེ་ནས་མར་དམག་བརྒྱབ་ནས་འགྲོ་ཐུབ་མཁན། ད་གམ་ཚད་ཀྱི་སྟོབས་ཤུགས་ཆེན་པོ་ཡོད་པའི་རྒྱལ་ཁབ་དེ་ཕམ་ཉེས་འགྲོ་ཡ་དེ་ཕྱིའི་དགྲ་གཅིག་གི་ཐོག་ནས་ཕྱིན་ཡོད་མ་རེད། ནང་འཁྲུག་དེ་ཡང་ནང་དམེ་བྱས་ནས། ནང་དམེ་ཟེར་བ་ནང་དམེ་དམེ་ཤོར་སྤུན་མཆེད་ཤ་ཁྲག་གཅིག་པའི་སྤུན་ཟླ་དེ་བྱས་ནས་དེ་བྱུང་བསྡད་པ། ད་འགོ་བཙུགས་ས་དེ་ཕམ་ས་དེ་ནས་རེད་བ། ད་དེ་ནས་བྱས་ནས་ང་ཚོ་བོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ན་ཨ་ནི་ཆུང་རུ་ཆུང་རུ་ཆུང་རུ་ཕྱིན་རྗེས་དེ་ནི་ནང་འཁྲུག་རྐྱང་རྐྱང་འདྲ་བོ་ཅིག་ཆགས་རྗེས་སྐབས་རེ་སྐབས་རེ་ཆོས་བརྒྱུད་ཀྱི་རྙོག་དྲ་གི་ཐོག་ནས་བྱུང་ཡོད་རེད། སྐབས་རེ་སྐབས་རེ་ད་གང་ལྟར་ག་རེ་བཤད་ན་མ་བཤད་ན་རྐུབ་བཀྱག་གི་དབང་ཆ་གི་ཐོག་ལ་ཨ་ནི་སྡུག་ཤོས་ཅིག་ལ་བོད་པའི་གཤིས་ཀ་དེ་ལ་ཡ་ད་ག་རེ་བྱུང་འདུག་ཞུས་པ་ཡིན་ན་དེ་འདྲ་བ་དོ། སྡུག་ཤོས་ཅིག་ལ་ནང་གི་ནང་འཁྲུག་དེ་མ་འགྲིག་པའི་ཁ་ཐུག་ལ་ཕྱིའི་རྒྱབ་རྩ་ཁྲིད་ཡོང་ནི་རེད་བ། སོག་པོ་ཁྲིད་ཡོང་ཡ་རེད། མན་ཇུ་ཁྲིད་ཡོང་ཡ་རེད། གོར་ཁ་ཁྲིད་ཡོང་ཡ་རེད། རེད་བ། དེ་འདྲའི་ལོ་རྒྱུས་ཀྱི་ནང་མང་པོ་བྱུང་ཡོད་རེད་བ། སྐབས་རེ་སྐབས་རེ་སོག་པོ་ཁྲིད་རྗེས་བོད་པས་བོད་པའི་མགོ་ལ་སོག་པོའི་དམག་ཁྲིད་ཡོང་རྗེས་བོད་པ་རྩ་མེད་བཏང་རྗེས་བསད་ཡ་རེད། ད་ག་ནང་བཞིན་དགོན་པ་ཁག་གཏོར་ཡ་རེད། དགོན་པ་ཁ་ཤས་ཆོས་བསྒྱུར་བྱས་ཆོས་ལུགས་ཕར་ཚུར་བསྒྱུར་བྱས་བྱེད་ཡ་རེད། སྐབས་རེ་སྐབས་རེ་མན་ཇུ་གི་ཨ་ནི་དམག་མི་ཁྲིད་ཡོང་རྗེས་རྒྱ་ནག་ནས་ཡང་མན་ཇུ་གི་དམག་མི་ཁྲིད་ཡོང་རྗེས་བོད་པས་བོད་པའི་མགོ་ལ་བརྒྱབ་ཡ་རེད། སྐབས་རེ་སྐབས་རེ་གོར་ཁའི་དམག་མི་ཁྲིད་ཡོང་རྗེས་ཡང་བོད་པའི་མགོ་ལ་བརྒྱབ་རྗེས་བོད་རིགས་ཀྱིས་བོད་རིགས་ལ་ཡ་ད་ཕྱི་ལོགས་ནས་རྒྱབ་རྩ་ཁྲིད་ཡོང་རྗེས་དེ་འདྲའི་གི་གནས་སྟངས་ད་ག་འདྲ། དེ་འདྲའི་གི་གནས་སྟངས་ཐབས་སྡུག་པོ་ཅིག་ད་དུས་སུ་ལོ་ངོ་300 400་དེ་འདྲའི་ཞིག་གི་ནང་ལ་མར་ཕྱིན་རྗེས་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ད་ཆུང་ང་ནས་ཆུང་ང་ཆུང་ང་ནས་ཆུང་ང་བྱས་བྱས་བོད་ས་ཡོངས་རྫོགས་དེ་ཡ་ད་དུམ་བུ་དུམ་བུ་འགྲོ་དགོས་ཡ་ད་བོད་སིལ་བུ་ཐོར་བ་ཟེར་ཡ་དེ་ཞིག་ཡོད་རེད་བ། དེ་བྱུང་བསྡད་འདུག་བ། རྣམ་པ་ཚོས་དགོངས་པ་བཞེས་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ལ། ད་དེ་ནས་ཨ་ནི་མ་ད་ཅིག་བྱུང་བྱུང་ཨ་དེ་ཙམ་མ་ཟད་དཔེར་ན་ཨ་ནི་ཅིག་དེ་འདྲ་ག་ཚོད་རེད། དབུས་དང་གཙང་གི་ཆེ་ཁྱབ་ཁོངས་ལ་ཡིན་པ་ཡིན་ནའི་དེ་འདྲ་དཔེར་ན་སྡེ་པ་གཙང་པ་ལ་སོགས་པ་དེ་འདྲའི་སྒང་ལ་ཡང་ག་ཚོད་རེད། ཅིག་སོག་པོ་གི་དམག་བརྒྱབ་བྱས་ཡང་སྡེ་པ་གཙང་པ་རྩ་མེད་བཏང་ཡག་བཟོ་འདྲ་དེ་འདྲ་རེད། ད་ག་ནང་བཞིན་དབུས་དང་གཙང་གི་བར་ལ་དམག་རྒྱག་ཡག་བཟོ་འདྲ་རེད། ད་དེ་འདྲའི་གི་མང་པོ་ཞེ་ཅིག་གནས་སྟངས་ཅིག་དེ་འདྲའི་གི་གང་ལྟར་རྒྱལ་རབས་ལོ་རྒྱུས་དེ་བཙན་པོ་སྲོང་བཙན་གྱིས་བཙུགས་པའི་གི་རྒྱལ་རབས་ལོ་རྒྱུས་རྒྱལ་རབས་སྐད་གྲགས་ཆེན་པོ་འདི་གི་མཐའ་མ་མཐའ་མའི་གི་མཇུག་འབྲས་དེ་ཨ་ནི་འདུག་སེ་འདུག་སེ་འདུག་སེ་བྱས་ནས་གང་ལྟར་ནང་འཁྲུག་རྐྱང་རྐྱང་བྱས་ནང་ལོགས་རྐྱང་རྐྱང་བྱས་ཁ་གཏད་བཅག་བསྡད་བྱས་ཨ་ནི་རྩ་མེད་ཕྱིན་བསྡད་པ་བྱས་ལོ་རྒྱུས་ཀྱི་དཔང་པོ་ཡོད་བསྡད་པ་བྱས་འདི་ངས་མཐོང་བསྡད་ཀྱི་འདུག་ནམ་ཞག་རྒྱུན་ལྡན་ནས་འདི་མཐོང་གི་ཡོད། དེ་འདྲ་ཡིན་ནའི་ད་ག་རང་རེད། དཔེར་ན་ཆ་བཞག་ན་59འི་གོང་ལ་ང་རང་ཚོ་ལ་ཡ་ག་རེ་རྒྱ་ཆེ་ན་རེད་ཆུང་ན་རེད་གང་ལྟར་རྐུབ་བཙུགས་སའི་ས་ཆ་ཞིག་དང་གཞུང་ཟེར་ཡག་གི་ས་ཆ་ཅིག་ཡོད་བསྡད་པ་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར། དེའི་གནས་སྟངས་ལ་བལྟས་པ་ཡིན་ནའི་དེའི་ཁ་ཐུག་ལ་ཡ་ཡང་ནང་འཁྲུག་གི་དཀའ་ངལ་མང་པོ་ཅིག་བྱུང་རྗེས་འཛམ་བུ་གླིང་ཚང་མ་དམག་ཆེན་གཉིས་པ་ལངས་རྗེས་ད་གང་ལྟར་རང་རང་སོ་སོ་གི་ཕྱོགས་གཏོགས་རྒྱལ་ཁབ་ལ་འཛུལ་རྗེས་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དང་གཞན་རྒྱལ་ཁབ་ཀྱི་དམག་མི་སོ་སོའི་ལུང་པའི་ནང་ལ་མ་བཏང་ཡག་གི་འབད་བརྩོན་བྱེད་ཡ་རེད། ཕར་ཚུར་མ་ཟ་ཡག་གི་འབད་བརྩོན་བྱས་རྗེས་པའི་ཁ་སུ་རེད། ཁུངས་བསྒྲིགས་རྗེས་ད་དེ་འདྲ་ཡིན་ན་བྱང་མཚོ་ཨེ་ཊ་ལན་ཊིག་ཡུཀ་རེན་གྱི་བྱང་མཚོ་ཨེ་ཊ་ལན་ཊིག་ནང་ལ་འཛུལ་དགོས་ཡ་རྒྱུ་མཚན་དེ་ཁོ་རང་ཚོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་འཛུལ་གྱི་ཡོད་རེད་པ། ད་འདི་ར་ཤི་ཡ་གི་འཛུལ་མ་བཅུག་པའི་རྒྱུ་མཚན་ལ་བལྟས་ནས་ད་དམག་ལངས་ཡག་རྒྱུ་རྐྱེན་གཙོ་བོ་གཅིག་དེ་ཆགས་སོང་ང་། ཚང་མ་མཁྱེན་གྱི་ཡོད་རེད་པ། དེ་འདྲ་རེད་པ། བྱང་མཚོ་ཨེ་ཊ་ལན་ཊིག་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། དེའི་གི་སྒྲིག་འཛུགས་དེའི་ནང་ལ་ཡ་ཡུཀ་རེན་འཛུལ་ཐུབ་པ་ཡིན་ན་ཨ་ནི་ཁོ་ཚོའི་རྒྱལ་ཁབ་ལ་སྲུང་སྐྱོབ་ཡོང་གི་ཡོད་རེད་ད། བྱང་མཚོ་ཨེ་ཊ་ལན་ཊིག་སྒྲིག་འཛུགས་འདི་གིས་ཨ་ནི་ཁོ་རང་ཚོའི་ཁྱབ་ཁོངས་ཡོད་པའི་ཚོགས་མི་གང་ཡང་རུང་བ་ཅིག་རྒྱལ་ཁབ་ནང་ལ་རྒྱལ་ཁབ་གཞན་ཅིག་གིས་དཔུང་འཇུག་བྱས་པ་ཡིན་ན་དེ་ལ་ཡ་ཌི་ཕེན་སི་ལབ་ཀྱི་རེད་པ། སྲུང་སྐྱོབ་བྱེད་ཡ་དེ་ཁོ་ཚོས་འགན་ལེན་བྱེད་ཀྱི་ཡོད་རེད། ད་དེ་སྲུང་སྐྱོབ་ཀྱི་འགན་ལེན་ཡོང་ཡ་ཆེད་དུ་ཡུཀ་རེན་འདི་ནང་འཛུལ་ཡག་གི་འབད་བརྩོན་བྱས་ཡོང་དུས་ཨ་ནི་ཨུ་རུ་སུ་གིས་དེ་ལ་འཛུལ་ན་འགྲིག་གི་མ་རེད་ལབ་བྱས་ད་དམག་ལངས་དགོས་ཡག་རྒྱུ་མཚན་གཙོ་བོ་དེ་བྱས་བསྡད་ཡོད་རེད་པ། ད་དམག་རྒྱག་གི་ཡོད་རེད་པ། དེ་འདྲ་རེད་པ། ང་ཚོ་ཚང་མ་མཐོང་བསྡད་ཡོད་རེད་པ། བྱས་ཙང་ང་རང་ཚོས་ཀྱི་དཔེར་ན་ཆ་བཞག་ན་འཛམ་གླིང་དམག་ཆེན་གཉིས་པ་ལངས་པའི་ཁ་ཐུག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་མ་ཤེས་པ་ཟེར་ནའི་རེད། གོ་རྟོགས་མེད་པ་ཟེར་ནའི་རེད། གང་ལྟར་སོ་སོ་བར་གནས་ཀྱི་རྒྱལ་ཁབ་ལ་བསྡད་ནས་རྒྱལ་ཁབ་ཆུང་ཆུང་ཞེ་པོ་ཅིག་རེད། དམག་མི་འདི་ཤུགས་ཆེན་པོ་ཡོད་མ་རེད། ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ནས་ཞེ་པོ་དམག་རྒྱག་གོ་ལག་ལ་སོགས་པ་གང་ཡང་ཡོད་མ་རེད། རྒྱབ་སྐྱོར་གྱི་ལུང་པ་གང་ཡང་ཡོད་མ་རེད་དེ། བར་གནས་ཀྱི་རྒྱལ་ཁབ་ལ་བསྡད་བྱས་ཡང་ང་ཚོ་ནོར་འཁྲུལ་ཆེན་པོ་འདི་འདུག་ཤོར་བ་རེད་བསམ། ངས་འདི་བསམ་གྱི་ཡོད། གལ་སྲིད་ང་ཚོ་དེའི་ཁ་ཐུག་ལ་ཕྱོགས་གཏོགས་ཀྱི་རྒྱལ་ཁབ་ཅིག་ནང་ལ་འཛུལ་ཡོད་ན་ང་ཚོ་ལ་ཡང་རྒྱབ་སྐྱོར་ལ་ཡང་རྒྱབ་རོགས་དང་དཔུང་རོགས་ཡོད་བསྡད་པ་བྱས་རེད་པ། དམག་ཆེན་གཉིས་པ་ལངས་པའི་ཁ་ཐུག་འཛམ་བུ་གླིང་གཉིས་ཆོ་འཛམ་བུ་གླིང་རྒྱལ་ཁབ་ཆ་ཚང་ཅིག་ཕྱོགས་གཉིས་ལ་གྱེས་པ་རེད་པ། ཡིན་ན་ང་ཚོ་དཀྱིལ་དེ་བསྡད་ཀྱི་ཡིན་ཟེར་ནས་ད་གང་ལྟར་དེ་བྱས། ད་དཀྱིལ་ལ་བསྡད་ཡ་དེ་ག་སོགས་རེད་ཅིག་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དང་ཆ་ཚང་གནས་སྟངས་ཤེས་པའི་ཐོག་ནས་བསྡད་བསྡད་པ་ཅིག་ངས་མཐོང་གི་མི་འདུག་གང་ཡིན་ཟེར་ན་དེའི་བར་མཚམས་ལ་མང་ཆེ་ཅིག་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ནང་འཁྲུག་གི་དཀའ་ངལ་བྱས་ནས་རེད་བ། ནང་འཁྲུག་གི་དཀའ་ངལ་བྱས་ནས་ར་སྟག་གི་དཀའ་ངལ་ཟེར་རྭ་སྒྲེང་དང་སྟག་བྲག་གི་དབང་ཆ་གི་འཐབ་རྩོད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན་དབང་ཆ་འཐབ་རྩོད་རང་རེད་དེ། རེད་བ། དབང་ཆ་གི་འཐབ་རྩོད། ཁྲི་ལ་འཐབ་རྩོད་རེད་བ། ད་རྒྱལ་ཚབ་ཀྱི་ཁྲི་ལ་འཐབ་རྩོད། དེའི་འཐབ་རྩོད་ཀྱི་ནང་ལ་ཡ་སྐུ་དྲག་ཕྱོགས་གཉིས་སུ་གྱེར་ཡ་རེད། བླ་མ་རྣམ་པ་ཕྱོགས་གཉིས་སུ་གྱེར་ཡ་རེད། དེའི་རྒྱབ་ལོགས་ལ་ཡ་ཨ་ནི་ནང་འཁྲུག་བརྒྱབ་པའི་རྐྱེན་གྱིས་རྒྱུ་མཚན་དེ་ལ་བརྟེན་ནས་དེའི་རྒྱབ་ལོགས་ལ་ཡ་ཨ་ནི་མན་ཇུ་གོང་མ་ཟེར་ནས་རེད། ད་གོ་མིན་ཏང་རེད་བ། གོ་མིན་ཏང་གི་ཇུས་གཏོགས་བྱེད་ཡ་དང་ཕྱོགས་གཅིག་ནས་དབྱིན་ཇིས་ཇུས་གཏོགས་བྱས་ནས་དེའི་རྒྱབ་ལོགས་ལ་ཡ་ད་དཀྲུག་ཤིང་བརྒྱབ་པ་ཟེར་ནས་རེད། ཡང་ན་མེད་ན་ཁོ་རང་ཚོ་ཁེ་ཕན་ལ་ལྟ་བྱས་དེ་བྱས་ཡོང་དུས་ཙམ་པ་ཨ་ནི་ང་རང་ཚོ་ནང་འཁྲུག་རྭ་སྒྲེང་དང་སྟག་བྲག་གི་ནང་འཁྲུག་གི་ནང་ལ་ཡ་རྦད་འཛམ་བུ་གླིང་དམག་ཆེན་གཉིས་པ་བརྒྱབ་རྗེས་སོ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 ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་གི་འདི་སླེབས་པའི་ཁ་ཐུག་ལ་ཡ་ཛ་དྲག་པོ་འདི་འདྲ་ཞིག་སླེབས་པའི་ཁ་ཐུག་ལ་ཡ་ང་ཚོ་ནང་ལོགས་ཀྱི་ཆབ་སྲིད་ལ་མགོ་འཁོར་བྱས་ནང་ལོགས་ཀྱི་ནང་འཁྲུག་བརྒྱབ་བྱས་ད་དཀའ་ངལ་དེ་ཆེན་པོ་འདི་འདྲ་ཅིག་ཆགས་བྱས་མཐའ་མ་མཐའ་མ་དེ་ལ་ཡ་གཉིད་སད་དུས་ཙམ་པ་དེ་ནི་ག་རེ་ཟ་ཅིག་ཟེར་ཡ་གཏམ་དཔེ་ཅིག་ཡོད་རེད་བ། གཉིད་སད་དུས་ཙམ་པ་ཨ་ནི་མགོ་མི་གཏོང་ཟེར་ཡ་ཅིག་ན་ཅིག་འོ་དེ་ཆགས་བྱས་ཨ་ནི་ཧབ་སུ་མ་འདུས་པའི་གནས་སྟངས་ཅིག་ཆགས་ཚར་ཡིན་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུ་ཡ་དང་དེ་འདྲའི་གི་གནས་སྟངས་ཆགས་འདུག་བ། ཧབ་སུ་མ་འདུས་དུས་རྒྱལ་བ་རིན་པོ་ཆེ་ཕྱག་ལ་ཡ་ཕུལ་ཡ་འདྲ་བོ་ཅིག་གནས་སྟངས་ཅིག་ཆགས་བསྡད་འདུག་བ། བྱས་ཙང་དེ་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ནས་ང་རང་ཚོ་59ལོ་ལ་བོད་ས་ཡོངས་རྫོགས་ཤོར་རྗེས་རྒྱལ་བ་རིན་པོ་ཆེ་དང་བོད་མི་ཁྲི་ཕྲག་མང་པོ་ཅིག་འདུག་བཙན་བྱོལ་ལ་ཡོང་དགོས་ཆེ་བོད་ནང་ལ་བཞུགས་པའི་གཞིས་ལུས་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་པ་རེད། དཀའ་ངལ་འདི་གམ་ཙམ་ཅིག་འཕྲད་ནས་ད་དེའི་ནང་ནས་མི་ཁྲི་ཕྲག་ཁ་ཤས་ཅིག་བཙན་བྱོལ་ལ་སླེབས་ཐུབ་པ་རེད། བཙན་བྱོལ་ལ་གཞུང་བཙུགས་པ་རེད། བཙན་བྱོལ་ལ་གཞུང་བཙུགས་པ་ཙམ་མ་ཟད་བཙན་བྱོལ་ནང་ལ་ཅིག་ཧྲ་ཐག་ཐག་རོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཡང་ང་ཚོ་ལོ་ཤས་ཀྱི་སྔོན་ནས་བྱས་ན་ཡང་བོད་པའི་ནང་འཁྲུག་རྒྱག་ཡ་དེ་ད་དེ་སྔོན་ནས་ཡོད་ཀྱི་རེད། ཆ་ངེ་ཆུང་ངེ་རེད་བ། ཡིན་ནའི་ཤུགས་ཆེ་དེ་ད་ག་འདྲ་ལོ་ཤས་ཀྱི་སྔོན་ནས་བྱས་ན་ཡང་ནང་ཕར་ཚུར་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་བྱས་ནས་བྱེད་ཡ་དེ་འགོ་ཚུགས་ཡོང་དུས་ཙམ་པ། ད་དེ་འདྲ་ང་ཚོ་བཙན་བྱོལ་ལ་ཡོད་པའི་གཞུང་ཡིན་ན་རེད། བཙན་བྱོལ་ལ་ཡོད་པའི་བོད་རིགས་ཀྱི་མཐུན་སྒྲིལ་ཡིན་ན་རེད། བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཟེར་ཡ་གི་ང་ཚོ་ངོ་བོ་དེ་ཡོད་པ་འདི་ཡང་རྩ་བརླག་འགྲོ་ཡ་གི་ཉེན་ཁ་ཅིག་ལོ་ཁ་ཤས་ཀྱི་སྔོན་ནས་འདུག་ཆགས་བསྡད་འདུག་བ། བྱས་ཙང་ད་ང་ཚོ་དེ་ནས་མང་ཆེ་ནས་མི་ཐོག་ནས་མི་ཐོག་བསམ་བློ་བཏང་བྱས་བསྡད་པ་ཡིན་ན་ང་ཚོའི་གི་ཆབ་སྲིད་ཉག་ཕྲ་པོ་ཆགས་ཡ་དང་ཆབ་སྲིད་དེ་མི་གི་བེད་སྤྱོད་འོག་ལ་འགྲོ་ཡ་དང་ཆབ་སྲིད་དེ་དཀའ་ངལ་ཆེན་པོ་ཆགས་ཡ་དེ་རྩ་བའམ་གཞི་རྩ་ཡོང་ས་གཅིག་དེ་ང་རང་ཚོ་རང་གི་ནང་ཁུངས་ཀྱི་མཐུན་སྒྲིལ་མེད་པ་དང་ནང་ཁུངས་ཀྱི་འགྲན་སེམས་ཕྲག་དོག་འགྲན་སེམས་ཨ་ནི་ཆོལ་ཁ་ཆོས་བརྒྱུད་དེ་འདྲས་ཀྱི་འཐེན་འཁྱེར་རང་གི་ཐོག་ནས་ཡོང་གི་འདུག་བསམ་པ་དེ་ང་འདྲ་པོ་ཅིག་ཡིན་ན་འདི་ངེས་ཤེས་རྙེད་པ་འདྲ་ཅིག་བྱུང་སོང་། ད་ད་ལྟའི་གནས་སྐབས་ལ་ཡིན་པ་ཡིན་ན་ང་ཚོའི་ཅིག་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་གིས་ལས་འགུལ་ཅིག་སྤེལ་པ་ཡིན་ན་ལས་འགུལ་ལ་ནུས་པ་མི་འདུག་བ། རེད་བ། བར་སྐབས་ཅིག་ནས་ད་ད་ལོ་ད་2024ཕལ་ཆེར་33ཙམ་ནས་ཏོག་ཙམ་དྲག་རུ་ཕྱིན། ཨ་ནི་24བྱས་ད་ཏོག་ཙམ་ཏོག་ཙམ་དྲག་པའི་ངོ་བོ་རུ་ཅིག་ཡོང་བསྡད་ཀྱི་འདུག་དེ་ད་དུང་ཡིན་ན་ཡང་ནུས་པ་ཐོན་ཐུབ་ཀྱི་མི་འདུག་ཁ་ཤས་ནུས་པ་ཐོན་ཐུབ་ཀྱི་མི་འདུག་ཞུས་པ་ཡིན་ན་དཔེར་ན་ཚོགས་པ་གཅིག་གི་ལས་འགུལ་སྤེལ་དུས་ཚོགས་པ་དེ་སུ་རེད་དོ། གཡས་རེད་དོ་གཡོན་རེད་དོ་དེ་ལྟ་གི་འདུག་དེའི་ནང་ལ་མི་ལས་ཀ་བྱེད་མཁན་མགོ་དེ་གཡས་རེད་དོ་གཡོན་རེད་དོ་དེ་ལྟ་གི་འདུག་མ་གཏོགས་དེས་བྱས་པའི་ལས་ཀ་དེ་སྤྱི་ཚོགས་ལ་ཕན་པ་དང་བོད་མི་རིགས་ལ་ཕན་པའི་ལས་ཀ་ཅིག་རེད་འདུག་གས་མི་འདུག་གས་དེ་ལྟ་གི་མི་འདུག་བ། བྱས་དུས་སྔར་གྱི་ལོ་རྒྱུས་དེ་ལྟག་ལོག་བརྒྱབ་བྱས་རང་ཅག་མུ་མཐུད་ནས་ལྟག་ལོག་བརྒྱབ་བྱས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་ལྟག་ལོག་བརྒྱབ་པ་དེ་ཡང་ང་ཚོ་བོད་བཙན་པོ་གི་ཁ་ཐུག་གི་རྒྱལ་རབས་དང་བཙན་པོ་གི་ཁ་ཐུག་གི་རྒྱལ་ཁབ་དེ་གི་ཆབ་འབངས་ཙམ་ཅིག་ཡོད་པ་ཡིན་ན་ཡང་གཅིག་རེད། དེ་ཡོད་མ་རེད། དེ་འདྲའི་ཆ་ལ་གང་ཡང་ཡོད་མ་རེད། རྐུབ་བཙུགས་སའི་གི་ས་ཆ་སྦར་གང་ཙམ་ཅིག་ཡོད་མ་རེད་དེ། ད་དུང་གཡས་དང་གཡོན་བྱས་ནས་ང་ཚོ་འདི་བྱས་པ་ཡིན་ན་དེ་འདྲ་བཙན་བྱོལ་ལ་ཡོད་པའི་སྤྱི་ཚོགས་ཆུང་ཆུང་འདི་ཡང་འཐོར་བཤིག་ཏུ་འགྲོ་རྒྱུ་ཡིན་པ་དེ་གཏན་འཁེལ་བསྡད་པ་ཅིག་ཡིན་དུས། ད་དེ་ཚོ་ང་ཚོའི་ལོ་རྒྱུས་ཀྱི་ཉམས་མྱོང་ལེན་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་མཐོང་གི་འདུག་ད་ངས་དེ་སེམས་པས་མ་བཟོད་ནས་ཞུ་གི་ཡོད། སྤྱིར་བཏང་ང་སྐད་ཆ་དེ་འདྲ་བཤད་ཡ་ཁྱོན་ནས་དགའ་པོ་མི་འདུག་ང་རང་སྨན་པ་ཅིག་ཡིན་དུས་གང་ལྟར་ཆབ་སྲིད་དང་འབྲེལ་བ་ཡོད་པ་རེད། དེ་འདྲའི་གི་གཡས་ཕྱོགས་གཡོན་ཕྱོགས་སྐད་ཆ་དེ་བཤད་ཚར་བའི་གཞུག་གུ་མི་རིགས་གཅིག་དགའ་གི་འདུག་མི་རིགས་གཅིག་དགའ་གི་མི་འདུག་ཡིན་ནའི་དགའ་གི་འདུག་མི་འདུག་ཟེར་མ་བསྡད་བསྡད་ན་སེམས་པས་བཟོད་ཀྱི་མི་འདུག་གང་ཡིན་ཟེར་ན་དེ་གྱོང་གུད་ཆེན་པོ་དེ་བོད་མི་རིགས་ཁོ་རང་རག་གི་མདོ་དབུས་ཁམས་གསུམ་གྱི་བོད་མི་རིགས་ཚང་མ་ལ་རག་གི་ཡོད་པ་དེ་ང་ཚོ་མཐོང་གི་འདུག་བ། གསལ་པོ་གསལ་རྐྱང་ཅིག་རེད་བ། བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་ལས་ཀ་དེ་ཞེ་དྲག་ནུས་པ་མེད་པ་ཞིག་རེད་བ། ཕྱེད་ཀ་ཕ་གིར་སླེབས་འདུག་ན་ཡང་ཕར་ཕྱོགས་དེ་ལ་སླེབས་སོང་ན་ཕྱེད་ཀ་ཕར་སླེབས་འདུག་ད་ཁ་ཤས་ཅིག་ལ་ཏོག་ཙམ་ཞིག་སླེབས་བསྡད་ཡོད་རེད། ཕར་ཕྱོགས་དེ་ལ་ཚོགས་པ་ཅིག་གི་ལས་ཀ་བྱེད་སོང་དེ་ཏོག་ཙམ་ཞིག་སླེབས་བསྡད་ཡོད་རེད། ཚང་མ་དུམ་བུ་ཁ་བྲལ་བཏང་བྱས་དུམ་བུ་ཁ་བྲལ་ཆགས་འགྲོ་གི་འདུག་བ། དེ་ང་ཚོ་ཚང་མ་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་ཉམས་མྱོང་གི་ནང་ལ། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་འདི་མ་ཉན་ད་མཐའ་མ་མཐའ་མ་དེ་ལ་ཡ་སུ་ལ་གྱོང་རག་གི་ཡོད་རེད་ཟེར་ན་བོད་མི་རིགས་ཆ་ཚང་ལ་ཡ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་བོད་མི་རིགས་མདོ་དབུས་ཁམས་གསུམ་གྱི་མི་རིགས་ད་ག་འདྲ་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་ཡ་གྱོང་རག་གི་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་དེ་ལོ་རྒྱུས་ཀྱི་ཐོག་ནས་ཉམས་མྱོང་ལེན་དགོས་ཀྱི་འདུག་ཟེར་ནས་འདི་ངས་རྣམ་པ་ཚོ་ལ་གསལ་པོ་བྱས་ནས་ཞུ་འདོད་ཅིག་བྱུང་སོང་། ད་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་དབུ་མ་ཡིན་ན་རེད། རང་བཙན་ཡིན་ན་རེད། ད་ག་ནང་བཞིན་དེ་འདྲའི་ཆབ་སྲིད་ཀྱི་གཡས་ཕྱོགས་དང་གཡོན་ཕྱོགས་ག་རེ་ཡིན་ན་རེད། རྣམ་པ་ཚོ་ཚང་མས་ཀྱི་གསུང་ཡག་དང་རེ་ཟུང་ཅིག་མ་གཏོགས་99.9་གི་བོད་སྤྱི་པའི་གི་དོན་དག་རེད། བོད་མི་རིགས་ཀྱི་དོན་དག་རེད། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། སོ་སོའི་ཕ་ཡུལ་རང་འཇགས་ཚུར་བོད་མི་རིགས་ཀྱི་ཅིག་གང་ལྟར་ལོངས་སུ་སྤྱོད་ཡ་ཡོད་པ་བྱེད་ཡག་ཆེད་དུ་གནང་གི་ཡོད་རེད་བ། ད་དེའི་ནང་ནས་བརྒྱ་ཆ་1་དང་གྲངས་ཆུང་1་2་དེ་འདྲ་ཡིན་གྱི་རེད། གཅིག་གཉིས་དེ་འདྲ་ཡིན་གྱི་རེད། དེ་འདྲའི་རྐང་བཙུགས་ནས་བསམ་བཞིན་དུ་སྒྲུབ་ཀྱི་ཡོད་རེད་མ་གཏོགས། ངས་ག་དུས་ཡིན་ན་གཡས་ཕྱོགས་ཡིན་ན་རེད། གཡོན་ཕྱོགས་ཡིན་ན་རེད། རེད་བ། དབུ་མ་ཡིན་ན་རེད། རང་བཙན་ཡིན་ན་རེད། དེ་གས་ཚང་མས་ཀྱི་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་ཡ་ཤ་ཚ་ཡོད་པ་རྐྱང་རྐྱང་རེད་བསམ་པ་ངའི་སེམས་ནས་བསམ་གྱི་ཡོད། ཡིན་ནའི་ཐབས་ལམ་དེ་མ་རེད། ཡིན་ན་ཡང་ང་ཚོའི་གི་བསམ་བློ་གཞི་རྩའི་གི་མཐར་ཐུག་མཐར་ཐུག་གི་དམིགས་ཡུལ་དེ་རང་བཙན་རྩོད་ཀྱི་ཡོད་ནའི་རྩོད། དབུ་མ་རྩོད་ཀྱི་ཡོད་ནའི་རྩོད། ག་རེ་རྩོད་པ་ཡིན་ནའི་བོད་མི་སྤྱི་བོ་གནམ་བསྟན་འདི་གའི་མཐུན་སྒྲིལ་རྡོག་རྩ་གཅིག་ལ་སྒྲིལ་མ་ཐུབ་ན། ག་རེ་རྩོད་པ་ཡིན་ནའི་ཕན་ཐོགས་ཡོད་རེད་བསམ་གྱི་མེད། གལ་སྲིད་རྩོད་ནས་ང་རང་ཚོའི་རྒྱལ་ཁབ་དེ་སླར་གསོ་བྱེད་དགོས་ཀྱི་ཡོད་ན། མཐུན་སྒྲིལ་དེ་དགོས། མཐུན་སྒྲིལ་དེ་ནུས་པ་དེ་གལ་ཆེན་པོ་མེད་ཡིན་པ་ཧ་མ་གོ་བ་ཡིན་ན། རྩོད་པའི་རྗེས་ལ་ཡིན་ན་ཡང་དེ་བས་ཀྱང་རྙོག་དྲ་ཚ་རུ་དང་སྡུག་རུ་འགྲོ་གི་ཡོད་རེད་བསམ་པའི། སྡུག་རུ་འགྲོ་གི་རེད་བསམ་པའི་བསམ་ཚུལ་ཞིག་ངས་སྐབས་རེ་སྐབས་རེ་བསམ་བློ་ནང་ལ་འཁོར་ཡོང་གི་འདུག་རྒྱ་གར་རང་བཙན་རྩོད་པ་རེད། མ་ཧཱ་ཏྨ་གྷན་དྷི་དང་མང་པོ་ཞེ་པོ་ཅིག་རྩོད་པ་རེད། རྒྱ་གར་དང་པ་ཀི་སི་ཐན་དང་བང་ལ་དེ་ཤི་དང་དེ་གས་ཆ་ཚང་རྒྱལ་ཁབ་གཅིག་གི་འོག་རྩོད་པ་རེད། མཐའ་མ་དེ་ལ་ཨ་ནི་ད་དེ་འདྲ་རྒྱ་གར་དང་པ་ཀི་སི་ཐན་གཉིས་དགྲ་ནང་བཞིན་བྱས་བསྡད་བསྡད་ཀྱི་འདུག་ཨ། ད་འདི་ལ་ཕན་ཐོགས་ག་འདུག་གས། ངས་བྱས་པ་ན་མི་རིགས་གཅིག་རེད། ཁོ་སྔར་ཡིན་ནའི་རྒྱལ་ཁབ་གཅིག་གི་ཐོག་ལ་བསྡད་བསྡད་པ་རེད། བྱས་ཙང་ད་ང་ཚོས་བསམ་བློ་གཏིང་ཟབ་བཏང་བྱས་བོད་མི་རིགས་འདི་ལ་ཤ་ཚ་ཡོད་ན། བོད་པའི་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སོ་སོ་གི་ད་ག་འདྲ་ཕ་ས་ཕ་ཡུལ་དེ་གས་ལ་ཤ་ཚ་ཡོད་པའི་མི་ཅིག་ཡིན་པ་ཡིན་ན། ད་ང་ཚོས་མཐུན་སྒྲིལ་བྱེད་ཡག་གི་དུས་ལ་སླེབས་ཤག་བསམ་གྱི་འདུག་དེ་མ་གནང་པ་ཡིན་ན། དེའི་ང་ཚོའི་ནོར་འཁྲུལ་དེ་ཡང་ནས་བསྐྱར་དུ་ཡང་ནས་བསྐྱར་དུ་ཡང་ནས་བསྐྱར་དུ་དེ་འདྲ་བར་དུ་ད་ག་འདྲ་བོད་རྒྱལ་ལོ་ག་ཚོད་སླེབས་ཡོད་རེད། ད་དེ་རིང་ངས་དྲན་པ་གསོས་མ་སོང་། 2000་ལྷག་ཅིག་ནང་ལ་ཡ་ཡང་སྐོར་བསྐྱར་སྐོར་བྱས་ནས་ཡོང་བསྡད་པ་རེད་ཤག་བྱས་ཙང་ནོར་འཁྲུལ་དེ་ཡང་སྐོར་བསྐྱར་སྐོར་ཡང་སྐོར་བསྐྱར་སྐོར་བརྒྱབ་བྱས་གནང་ཕེབས་པ་ཡིན་ན། ཨ་ནི་དེ་མཐའ་མ་དེ་སུ་གཅིག་ལ་ཕན་ཐོགས་མེད་པ། ད་དེ་འདྲ་ནས་མ། དཔེར་ན་བཙན་པོའི་རྒྱལ་རབས་ནས་བྱས་དེ་འདྲ་བར་དུ་བརྩིས་པ་ཡིན་ན། བོད་དེ་ནུས་པ་ཆུང་རུ་ཆུང་རུ། ས་ཁོངས་ཀྱི་ཐོག་ནས་ཆུང་རུ་ཆུང་རུ། དུམ་བུ་ཁ་བྲལ་མང་རུ་མང་རུ་བྱས་ནས་འདུག་སེ་རྐྱང་རྐྱང་ཕྱིན་བསྡད་པ་ད་ང་ཚོ་ཚང་མས་ད་ག་འདྲ་ལོ་རྒྱུས་མཁས་པ་ཞེ་པོ་དགོས་ཡ་མི་འདུག་ག་དེ། དེ་ལོ་རྒྱུས་མཁས་པ་བྱས་ལོ་རྒྱུས་ལ་ཞིབ་འཇུག་བྱས་ཧར་ཝར་ཌི་ལ་འགྲོ། ཡང་ན་ཕ་གི་ལ་ཡ་ག་རེ་ཟེར་དགོས་རེད། དེ་ལ་ཡ་Cambridge University ལ་འགྲོ་རེད་བ། ཨོག་སི་ཕོར་ཌི་ལ་འགྲོ་བྱེད་དགོས་ཡ་མི་འདུག་བ། དེ་ལས་སླ་པོ་རེད་འདུག་བ། བྱས་ཙང་ང་རང་ཚོ་སྔ་མོ་བོད་བཙན་པོའི་རྒྱལ་རབས་རྒྱལ་པོ་སྲོང་བཙན་སྒམ་པོས་གཅིག་གྱུར་བཟོས་པ་ནས་བྱས་ནས་དེ་འདྲ་བར་དུ་ད་ག་འདྲ་ཆུང་རུ་ཆུང་རུ་ད་འདི་རྐྱང་རྐྱང་མ་གཏོགས་ཆེ་རུ་ཁྱོན་ནས་འགྲོ་མི་འདུག་བ། བྱས་ཙང་འདི་གའི་ཚང་མ་ལ་དགོངས་པ་བཞེས་པའི་ཐོག་ནས་ད་བྱུང་ས་དེ་ག་ནས་རེད་འདུག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་དེ་འདྲ་བ་ཅིག་ནི་ཡོ་རོབ་ཟེར་ཡ་དེ་ནང་ལ་གནའ་སྔ་མོ་ཡིན་ན་སོ་སོ་སོ་གི་རྒྱལ་ཁབ་ཀྱི་དོན་དག་ལ་སོ་སོ་དམག་འཁྲུག་བརྒྱབ། ས་ཆ་གི་དོན་དག་ལ་རྩོད་པ་བརྒྱབ། མི་རིགས་ཀྱི་དབྱེ་འབྱེད་བྱས་འགྲོ་གི་ཡོད་རེད། ཡིན་ན་ཡང་ད་དུས་རབས་21་ལ་སླེབས་པའི་སྐབས་སུ་ལ་བྱང་མཚོ་ཨེཊ་ལན་ཊིག་གི་སྒྲིག་འཛུགས་འདི་ཚུར་ཡོ་རོབ་European Union ལ་ཅིག་ཚུར་མཐུན་སྒྲིལ་བྱས་ནས་ནུས་པ་གཅིག་དང་གོང་བུ་གཅིག་རྡོག་རྩ་གཅིག་སྒྲིལ་གྱི་བྱས་ནས་ནུས་པ་ལྡན་པ་བཟོ་ཡག་གི་འབད་བརྩོན་དེ་འདྲ་བྱས་བསྡད་ཀྱི་འདུག་བ། ངས་ད་ཅི་ཞུས་པ་ད་ག་རང་རེད། ཡུཀ་རེན་ཡིན་ནའི་དེ་འདྲ་བྱང་མཚོ་ཨེཊ་ལན་ཊིག་ནེ་ཊོ་ཟེར་གྱི་ཡོད་རེད་བ། ད་ཨིན་ཇི་ནང་ནེ་ཊོ། ནེ་ཊོ་གི་སྒྲིག་འཛུགས་ནང་ལ་འཛུལ་ཡག་གི་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་འདུག་དམག་རྒྱག་གི་འདུག་བ། སྲོག་བློས་བཏང་གི་འདུག་བ་ར། ད་ང་ཚོ་དེ་འདྲ་རྡོག་པོ་རྡོག་རྡོག་གཅིག་ཡོད་པ་དེ་ཕར་ཁ་གྱེས་འགྲོ་ཡག་ཐོག་ལ་ཡང་དཀའ་ལས་རྒྱག་གི་ཡོད་པ་འདྲ་པོ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་ཡོ་རོབ་ནང་ཡོད་པའི་གི་མི་དེ་གས་ཚང་མ་ལྐུགས་པ་བྱས། ང་ཚོ་བོད་པ་ཚང་མ་སྤྱང་པོ་ཅིག་ད་རེད་དུས་ནམ་ཡང་བསམ་གྱི་མི་འདུག་ངས། དེ་ང་རང་ཚོ་ལས་སླ་པོ་རེད། European Union ཡིན་པས་ན་ཆགས་ནས་ལོ་མང་པོ་ཕྱིན་ཡོད་མ་རེད། European Union ནང་ལ་ཡོ་རོབ་ཀྱི་རྒྱལ་ཁབ་ཤུགས་ཆེ་ཚང་མ་འཛུལ་བསྡད་ཡོད། དེ་ནང་ལ་ཡུ་ནི་ཡན་ད་ཡིན་དུས་ཙམ་པ་མཐུན་སྒྲིལ། མཐུན་ཚོགས། མཉམ་རུབ། གོང་བུའི་ནུས་པ། ཡུཀ་རེན་གྱིས་འདི་ནང་ལ་འཛུལ་གྱི་ཡིན་ཟེར་ནས་ང་ཚོ་ལ་གོང་བུའི་ནུས་པ་དེ་དགོས་ཀྱི་འདུག་ཡོ་རོབ་པན་གྱི་རྒྱབ་སྐྱོར་དེ་དགོས་ཀྱི་འདུག་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་བྱས་ནས་གལ་སྲིད་ལུང་པ་གང་ཡང་རུང་བ་ཅིག་ང་ཚོ་ལ་བཙན་འཛུལ་བྱས་ན་ང་ཚོ་རོགས་པ་དགོས་ཀྱི་འདུག་ང་ཚོ་ཡང་ཕར་རོགས་པ་བྱེད་ཀྱི་ཡིན་ཟེར་མཉམ་དུ་འཛུལ་ཡག་གི་འབད་བརྩོན་བྱས་ན་འདི་ལ་འཛུལ་མ་བཅུག་ནས་ད་དམག་བརྒྱབ་ནས་སྲོག་བློས་བཏང་ནས་ལུང་པ་ལ་ཡང་ད་གམ་ཚིག་ཡོང་གི་འདུག་ཡིན་ང་ཚོ་འདི་འདྲ་བྱེད་དགོས་ཡ་ཡོད་མ་རེད། བཙན་བྱོལ་ལ་ལྷག་པར་དུ་བཙན་བྱོལ་ལ་སླེབས་པའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དྲིན་ཉག་གཅིག་ལ་བརྟེན་ནས་བོད་མི་སྤྱི་བོ་གནམ་བསྟན་ཚང་མ། ང་ཚོ་སྒྲིག་འཛུགས་གཅིག་གི་འོག་ལ་ང་རང་ཚོ་ཚང་མ་མཐུན་སྒྲིལ་རྡོག་གཅིག་གི་འོག་ལ་སྒྲིལ་ཐུབ་པ་བྱུང་ཡོད་རེད་དེ། ཡིན་ན་ཡང་ང་རང་ཚོའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་རེད། གཤིས་ཀ་མ་འདྲ་གི་ཐོག་ནས་རེད། སྤྱོད་པ་མ་འདྲ་གི་ཐོག་ནས་རེད། ད་ག་ནང་བཞིན་གཅིག་ག་རེ་ཟེར་དགོས་རེད། ད་ག་འདྲ་གནས་ཚུལ་ཆུང་ཙག་གི་ཐོག་ནས་རེད། འཆམ་མ་འཆམ་པའི་ཐོག་ནས་རེད། འགྲིག་མ་འགྲིག་གི་ཐོག་ནས་རེད། ལྷག་པར་དུ་ཆབ་སྲིད་པའི་རྐུབ་བཀྱག་གི་ཆེད་དུ། དུམ་བུ་ཁ་བྲལ་བཏང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕྱོགས་ཞེན་སྐད་ཆ་དེ་འདྲ་བཤད་བྱས་ཨ་ནི་དུམ་བུ་ཁ་བྲལ་འགྲོ་ཡ་ད་ང་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ང་ཚོས་ག་དུས་ཡིན་ན་ཡང་དེ་འདྲ་འདྲ་པོ་ཆ་བཞག་པ་ཡིན་ན་ཨ་རིའི་གནས་སྟངས་རྣམ་པ་ཚོ་ཅིག་གཟིགས་དང་རེད་བ། ཡུཀ་རེན་ལ་ཡང་ད་ལྟ་བར་དུ་བྱང་མཚོ་ཨེ་ཊ་ལན་ཊིག་རྒྱབ་སྐྱོར་བྱེད་ཀྱི་ཡིན། བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་བྱེད་ཀྱི་ཡིན། དམག་དོན་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། གོ་ལག་བཏང་གི་ཡིན། དཔལ་འབྱོར་རྒྱབ་སྐྱོར་བྱེད་ཀྱི་ཡིན། ཚང་མ་འགྲོ་སོང་། ཨ་རིའི་གཞུང་གིས་འགྲོ་སོང་ང་། ད་ད་རེས་ཉེ་ཆར་ཚོང་དོན་གྱི་ཁེ་ཕན་གྱི་ཆེད་དུ་ཨ་ནི་གྲོས་ཆོད་ཅིག་བཞག་གི་ཡིན་ཟེར་ལབ་པ་མ་གཏོགས་ཁེ་ཕན་མ་རག་ན་བློས་བཏང་སོང་ང་། ད་ང་ཚོ་ཉི་མ་ཁ་ཤས་ཅིག་ན་ཉི་མ་གཉིས་གསུམ་ཅིག་སྔོན་ལ་ཡ་ཧ་ལམ་ཧ་ལམ་ད་ཡུཀ་རེན་ཚང་མ་ཨ་རི་དེ་ག་ས་དེ་ར་ཤི་ཡ་གི་ཟ་ཡག་གི་ཉེན་ཁ་ཚ་པོ་ཞེ་པོ་ཅིག་ལ་སླེབས་སོང་ང་། གལ་སྲིད་ཨ་རིས་རྒྱབ་སྐྱོར་རྩ་བ་ཉིད་ནས་མ་བྱས་པ་ཡིན་ན། སྲུང་སྐྱོབ་མ་སྤྲད་པ་ཡིན་ན། ད་ག་ནང་བཞིན་ཨ་རིས་རྒྱབ་སྐྱོར་མ་བྱས་ན་བྱང་མཚོ་ཨེ་ཊ་ལན་ཊིག་གིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ལབ་པ་ཡིན་ན་བརྒྱ་ཆ་100་ཐམ་པ་ཟ་ཡག་ཐག་ཆོད་པ་རེད་བ། དེའི་གནས་སྟངས་དེ་བོད་ལ་གནའ་སྔ་མོ་བྱུང་བ་རེད། 50 ང་གྲངས་ཀྱི་ལོ་ནས་བྱས་ནས་ད་ང་ཚོ་ལ་ཡ་རྒྱ་གར་གྱི་རྒྱབ་སྐྱོར་བྱེད་ཀྱི་རེད། ཨ་རིའི་རྒྱབ་སྐྱོར་བྱེད་ཀྱི་རེད། ཨ་རིའི་དམག་སླེབས་ཀྱི་རེད། རྒྱ་གར་གྱི་དམག་སླེབས་ཀྱི་རེད། གཅིག་གིས་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། རྐྱང་རྐྱང་ལབ་བྱས། མཐའ་མ་དེ་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཕྲ་ལ་ཕྲན་བུའི་རྒྱབ་སྐྱོར་བྱེད་ཡ་དེ་ལ་70 དོན་གྲངས་ནང་ལ་ཆ་ཚང་མར་འཐེན་བྱས་ཚང་མ་ཏག་ཏག་ཆགས་རེད་བ། བྱེད་དུས་ཙམ་པ་ད་ང་རའི་བསམ་ཚུལ་བྱས་པ་ཡིན་ན། ད་ང་ཚོ་འདས་པའི་ལོ་རྒྱུས་ལ་ཡ་ད་རིང་ང་ཚོ་ལོ་གཅིག་རྫོགས་ཀྱི་ཡོད་ཙང་། 2024་རྫོགས་ཀྱི་ཡོད་ཙང་། འདས་པའི་ལོ་རྒྱུས་ལ་ང་ཚོས་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་འདས་པའི་ལོ་རྒྱུས་ཀྱི་ཉམས་མྱོང་གཞི་ལ་བཞག་བྱས། གང་ལྟར་བོད་རིགས་ཅིག་ཡིན་ཕྱིན་ཆད་ང་ཚོ་བོད་པ་གཅིག་པ་ཡིན་པའི་བསམ་པའི་བསམ་བློའི་འདུ་ཤེས་དང་། ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན། བོད་ནང་ལ་སྐད་འབོད་རྒྱག་མཁན་ཚང་མ་ད་ག་རང་རེད་འདུག་བ། བོད་མི་སྐྱིད་སྡུག་མཉམ་མྱོང་ཟེར་ན། སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན། ཁོ་རང་བོད་རིགས་རེད། ང་ཡང་བོད་རིགས་རེད། ང་ཚོ་ཚང་མ་དཀའ་ངལ་འཕྲད་པ་གཅིག་པ་ཡིན། ང་ཚོ་ཚང་མ་དམིགས་ཡུལ་གཅིག་པ་རེད། ང་ཚོ་ཚང་མ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་བྱེད་ཀྱི་ཡིན་ཟེར་བའི་བསམ་བློ་དེ་གཞི་རྩའི་གི་བོད་མི་མི་རིགས་མི་རེ་ངོ་རེ་གི་བསམ་བློའི་ནང་ལ་དགོས་ཀྱི་འདུག་འདི་མེད་ཚར་ན། ཨོ་ཁོ་དབུ་མ་རེད། ཁོ་རང་བཙན་རེད། ཁོ་ཁམས་པ་རེད། མོ་ཨ་མདོ་རེད། ཁོ་དབུས་གཙང་རེད་བསམ་པའི་བསམ་བློ་དེ་དང་པོ་ནས་འཁྱེར་ཚར་ན། ཨ་ནི་བོད་མི་རིགས་ཟེར་ཡག་གི་ད་གང་ལྟར་འདི་སྐད་ཆ་དེ་བཤད་ནས་སྙིང་པོ་མེད་རྒྱུ་རེད་ཤག་བོད་ནང་ནས་ད་ག་རེད་ཤག་ཕྱི་ལོགས་ནས་ད་ག་རང་རེད་ཤག་ཨོ་ད་གཞས་བཏང་གི་ཡིན་ནའི་རེད། སྙན་ངག་འབྲི་གི་ཡིན་ནའི་རེད། ཚང་མས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་ནི་རྩམ་ཟན་བོད་པ་ཟེར་ལབ་ཀྱི་འདུག་ཡིན་ནའི་ལག་ལེན་སྒང་ལ་སླེབས་ཡོང་དུས་ཙམ་པ་རྩམ་ཟན་བོད་པ་མ་རེད་ཤག་སོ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 ་རང་གི་ཁོར་ཡུག་ད་ག་རང་གི་ཆེད་དུ་བྱས་ནས་གཞན་པ་ཆེ་ས་གི་ཐོག་ལ་ནོར་འཁྲུལ་ཆགས་ཀྱི་ཡོད་ནའི་རེད། ཆེ་ས་གི་ཐོག་ལ་གྱོང་གུན་རག་གི་ཡོད་ནའི་རེད། ཆེ་ས་གི་ཐོག་ལ་ནུས་པ་མེད་པ་ཆགས་འགྲོ་གི་ཡོད་ནའི་འདི་ལ་ཡང་རྦད་དེ་སྣང་མེད་བཏང་བྱས། བྱས་ཙང་ང་ཚོས་ད་དེ་འདྲ་བར་དུ་ལོ་རྒྱུས་ཀྱི་ཉམས་མྱོང་ལ་གཞིགས་བྱས། ལྷག་པར་དུ་ང་ཚོ་ལོ་ཤས་སྔོན་གྱི་ད་གང་ལྟར་བོད་པའི་སྤྱི་ཚོགས་ཀྱི་ཉམས་མྱོང་ལ་གཞིགས་བྱས། ད་གང་ལྟར་ད་རིང་2025་ད་ཉི་མ་གཉིས་གསུམ་གྱི་རྗེས་ལ་བཞག་གི་ཡོད་རེད། དེ་ནས་བྱས་ནས་སོ་སོས་དམ་བཅའ་ཞིག་ལེན་བྱས། ད་གང་ལྟར་ང་བོད་མི་རིགས་ཟེར་ཡ་འདི་ལ་ཡང་གནོད་པའི་ལས་ཀ་སྣེ་གཅིག་བྱེད་ཀྱི་མེད་བསམ་པའི་བསམ་བློ་བཏང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཕན་མ་ཐོགས་ཡང་གནོད་མ་སྐྱེལ་ཟེར་ཡ་སྐད་ཆ་ཞིག་ཡོད་རེད་པ། དེ་གནོད་ག་ནས་སྐྱེལ་གྱི་འདུག་ཞུས་པ་ཡིན་ན། བོད་མི་རིགས་ལ་ཡང་ཐད་ཀར་གནོད་སྐྱེལ་མི་ལ་ཡང་ཅིག་ག་རེ་ཟེར་དགོས་རེད། རྩྭ་འདུག་སེ་ཡར་བཀོག་པ་ནང་བཞིན་བྱས་རྩ་བཀོག་བཏང་ཡ་དེ་འདྲ་ཡོད་མ་རེད། བོད་མི་རིགས་ལ་ད་ལྟའི་དུས་སྐབས་ལ་གནོད་ཆེ་ཤོས་དེ་ག་རེ་འདུག་ཟེར་ན། བོད་པའི་ནང་ཁུལ་ལ་ཡང་མཐུན་སྒྲིལ་མེད་པ་བཟོ་ཡ་འདི། ད་གནོད་དགོས་ན་གནོད་ཆེ་ཤོས་དེ་ངས་མཐོང་སོང་། དེ་འདྲ་བར་དུ། ཁ་ཤས་ཀྱིས་བོད་པས་བོད་པའི་སྐད་མ་བརྒྱབ་ན་ཨ་ནི་ཞེ་པོ་ཅིག་གནོད་ཀྱི་ཡོད་རེད། བོད་པའི་ཡི་གེ་མ་བྲིས་ན་གནོད་ཀྱི་ཡོད་རེད། དེ་རེད། བདེན་པ་རེད། བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་གནོད་ཀྱི་ཡོད་རེད། ཡིན་ནའང་དེ་ག་ལེ་ག་ལེ་གནོད་འགྲོ་ཡ་ཅིག་མ་གཏོགས་ནུས་པ་དེ་འདྲ་ནང་བཞིན་མྱུར་པོ་ཅིག་གི་ཐོག་ནས་གནོད་ས་མ་རེད། ད་ག་དུས་གནོད་ཀྱི་འདུག་ཟེར་ན། བོད་མི་ནང་ཁུལ་གྱི་མཐུན་སྒྲིལ་དེ་ལ་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་གཏོར་བཤིག་བཏང་པ་ཡིན་ན། འདི་གི་བསམ་བློའི་གི་རྒྱབ་ལྗོངས་ནས་ལྟ་གྲུབ་ཁོ་རང་སོ་སོ་ལྟ་གྲུབ་ལོག་ཕྱོགས་ཤིག་འཁྱེར་བྱས་ཕྱིན་པ་ཡིན་ན། འདི་ད་ག་འདྲ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་གནོད་ཡག་གི་ལས་ཀ་ཅིག་ཆགས་ཡ་ཡིན་པ་དེ་ཐག་ཆོད་བཞག་ཟེར་ནས། འོ་འདི་ངས་རྣམ་པ་ཚོ་ལ་ཡ་ད་ག་འདྲ་སོ་སོས་དེ་འདྲ་བར་དུ་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་ལ་དོ་སྣང་བྱས་པ་རེད། སྤྱི་ཚོགས་ཀྱི་གནས་སྟངས་ལ་བལྟས་པ་རེད། ཚང་མ་བལྟས་ཡོང་དུས་འདི་མཐོང་ཡོང་གི་འདུག་བྱས་ཙང་ད་རིང་ང་ཚོ་2024་གི་ད་ཉི་མ་མཐའ་མ་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཚང་མས་ད་ཚང་མས་བར་སྐབས་ཅིག་ནས་མཐུན་སྒྲིལ་བཤད་ཀྱི་འདུག་རེད་པ། ད་མཐུན་སྒྲིལ་བཤད་ཡོང་གི་འདུག་བཤད་མཁན་རྐྱང་རྐྱང་རེད་ཤག་ཡིན་ནའི་ཡོང་ཡ་དེ་ག་འདྲས་སེ་ཡོང་དགོས་འདུག་ཟེར་ན། རང་ནས་འགོ་བཙུགས་དགོས་འདུག་གང་ཟག་མི་རེ་ངོ་རེ་ནས། ངས་2000་ཕལ་ཆེར་19་ཙམ་ནས་ཡིན་པ་ཡོད། 2019་ཙམ་ནས་ལོ་རྟག་པར་རེ་བཞིན་ངས་ལོ་གསར་གྱི་འཚམས་འདྲི་ཞུ་བའི་སྐབས་དུ་ཞུ་གི་ཡོད། ལོ་གསར་པ་འདིའི་ནང་ལ་ཡང་ངས་ཀྱི་དམ་བཅའ་དང་པོ་དེ་ག་རེ་ཟེར་ན། བོད་མི་རིགས་ཅིག་ཡིན་པ་ཡིན་ན་ཚང་མ་ལ་ཤ་ཚ་དང་བརྩེ་བ། བོད་མི་རིགས་གཅིག་གྱུར་ཡིན་པའི་འདུ་ཤེས་དེ་བཞག་གི་ཡིན། བོད་མི་རིགས་ལ་གནོད་པའི་ལས་ཀ་རྩ་བ་ཉིད་བྱེད་མ། ལྷག་པར་དུ་མཐུན་སྒྲིལ་ལ་གནོད་པའི་ལས་ཀ་བྱེད་ཀྱི་མེད་ཟེར་ནས་ངས་དམ་བཅའ་2000་ཕལ་ཆེར་2019་ཡིན་པ་ཡོད། 19 20་གཅིག་ནས་རེད། ལོ་གསར་རྟག་པར་བཤད་ཀྱི་ཡོད་ལ་བྱེད་ཀྱི་ཡོད། གང་ཡིན་ཟེར་ན། འདི་ག་ནས་ཡོང་གི་འདུག་ཟེར་ན། སྐབས་རེ་སྐབས་རེ་ང་ཚོས་ལས་ཀ་ཆེན་པོ་བྱེད་དགོས་ཡ་མི་འདུག་གནོད་ཡ་ལ། སྐད་ཆ་བཤད་སྟངས་ཡག་ཉེས་ཀྱི་ཐོག་ནས་རེད་བ། ང་རང་ཚོ་བོད་པ་ལ་གཤིས་ཀ་སྡུག་ཅག་ཞེ་པོ་ཞིག་འདུག་ག་སྐབས་རེ་སྐབས་རེ་རེད་བ། གཅིག་སྐད་ཆ་བཤད་ཡོང་པའི་ཁ་ཐུག་ལ་ཡ་གཅིག་ཕར་ཚུར་གཅིག་འཕྱ་ལད་བརྒྱབ་བསྡད་ཡ་དང་། མཐོང་ཆུང་བྱས་བསྡད་ཡ་དང་། འཕྱ་སྨོད་བྱས་བསྡད་ཡ་དང་། ང་ཚོ་གཤིས་ཀ་འདུག་ཚང་མ་ལ་འདུག་འདི། དཔེར་ན་ཆ་བཞག་ན་ད་ངས་གཅིག་ག་རེ་ཟེར་དགོས་རེད། དབུས་གཙང་གི་མི་གཅིག་ལ་མཉམ་དུ་སྐད་ཆ་བཤད་སོང་ན་ཅིག་ཟེར། ད་ཁམས་པ་དེ་ཚོ་གཅིག་གཅིག་བྱེད་དུ་ཡིན། ཨ་མདོ་དེ་ཚོ་དཔེ་མ་སྲིད་པའི་མགོ་བདེ་པོ་ཡོད། གཅིག་གཅིག་ཟེར། ད་ད་ག་ནང་བཞིན་ཡང་ཨ་མདོ་ཞིག་ནས་དབུས་གཙང་གི་མི་དེ་ཚོ་ད་གཅིག་གཅིག་ཡང་དེ་བཞིན་ད་ཁམས་པ་དེ་ཚོ་ཡང་མ་ཡང་གཅིག་ཁམས་ད་ཨ་མདོ་དེ་ཚོ་དབུས་གཙང་མི་མགོ་བདེ་པོ་ཡོད། འོ་དེ་འདྲའི་གི་སྐད་ཆ་དེ་གཅིག་བྱས་ན་ཆོབ་བྱས་ནས་ཡིན་གྱི་རེད་ར། གཅིག་བྱས་ན་གྲོགས་པོ་ནང་ཚོ་བྱས་ནས་ཀྱག་ཀྱག་བྱས་ནས་ཡིན་གྱི་རེད། གང་ལྟར་དེའི་རིགས་དུ་གསུང་རྒྱུ་མི་འདུག་ཕྱི་རྒྱལ་ལ་ཡིན་པ་ནས་མི་རིགས་གཅིག་གི་མིང་འཁྱེར་བྱས་མི་བྱེ་བྲག་པ་གཅིག་གི་ནོར་འཁྲུལ་ཡིན་ན་མགོ་བདེ་པོ་ཡོད་ནའི་རེད། ད་ག་ནང་བཞིན་སྤྱོད་པ་ངན་པོ་ཡིན་ནའི་རེད། ཁོ་སྤྱོད་པ་ངན་པོ་འདུག་མོ་སྤྱོད་པ་ངན་པོ་འདུག་མི་བྱེ་བྲག་པ་དེ་གི་མིང་བཏོན་ཡ་རེད་ཤག་མ་གཏོགས། འདི་མི་རིགས་ཟེར་ནའི་རེད། ཆོལ་ཁ་ཟེར་ནའི་རེད། ཆོས་བརྒྱུད་ཀྱི་མིང་འཁྱེར་བྱས་འོ་འདི་རིགས་དེ་ཁྱོན་ནས་གནང་རྒྱུ་མི་འདུག་སྐད་ཆ་ཚིག་ཡག་ཉེས་ཀྱིས་མི་ཕར་ཕྱོགས་ཀྱི་སེམས་དེ་ལ་ལམ་སང་ཕོག་འགྲོ་ཡ་དང་སེམས་ཐག་རིང་རུ་འགྲོ་ཡ་ཅིག་འདི་ཡོང་གི་འདུག་ཆུང་ས་ནས་བཤད་ན། ད་ཆེ་ས་ནས་ད་ང་ཚོ་ལས་འགུལ་སྤེལ་པའི་ཁ་ཐུག་ལ་ཡིན་ནའི་རེད། ཕྱག་ལས་གནང་པའི་ཁ་ཐུག་ལ་ཡིན་ནའི་རེད། དབྱེ་འབྱེད་ཀྱི་བསམ་བློ་དེ་མེད་པའི་ཐོག་ནས་རེད་བ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་གཅིག་པ་གཅིག་རྐྱང་ཡིན། ཚང་མ་སྡུག་པོ་མྱངས་ཡ་དེ་གཅིག་པ་གཅིག་རྐྱང་མྱངས་བསྡད་ཀྱི་ཡོད། དགོས་ཡག་གི་འདོད་པ་དེ་ཡང་གཅིག་པ་གཅིག་རྐྱང་རེད། དེའི་ནང་ལ་རེ་ཟུང་རེ་ཟུང་མ་འདྲ་བ་ཡོང་གི་ཡོད་རེད་ལ། ལྷག་པར་དུ་ཆབ་སྲིད་པ་མང་པོ་ཞེ་པོ་ཅིག་གིས་སོ་སོའི་རྐུབ་བཀྱག་དང་སོ་སོའི་གི་འོས་ཤོག་དང་སོ་སོའི་གི་ད་ ག་ལ་ཁོ་ཚོ་རེད་ཅེ་གང་ལྟར་ཁེ་ཕན་ལ་ལྟ་ནས་རྐང་བཙུགས་ནས་དབྱེ་བ་འབྱེད་ཀྱི་ཡོད་པ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ད་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། ད་ང་ཚོ་འདི་མ་ཤེས་ན་འདི་ག་རེ་བྱས་ནས་ཟེར་ན་འདི་ག་འདྲས་ཞུ་དགོས་རེད། ངས་རྣམ་པ་ཚོ་ལ་ཡ་དཔེ་མཚོན་ཅིག་ཞུ་དགོས་རེད་བ། མི་བྱེ་བྲག་པ་གང་ཡང་རུང་བ་གཅིག་ལ་ཡ་ད་གང་ལྟར་སོ་སོ་ལ་ཡ་འོས་ཤོག་ཡིན་ན་རེད། རྒྱབ་སྐྱོར་དགོས་ཀྱི་ཡོད་ན་དང་པོ་དེ་ཆབ་སྲིད་པས་ག་རེ་བྱེད་ཀྱི་རེད་ཟེར་ན། ཁྱེད་རང་ཚུར་ཡོང་བྱས་ཨོ་བཀྲ་ཤིས་བདེ་ལེགས་ཟེར་ན། ཨེམ་ཆི་ལགས་ཁྱེད་རང་ཡག་པོ་ཡོད། ཨ་ནི་ཁྱེད་རང་ག་རེ་རེད། ད་ག་ཚོད་རེད། ཕ་ཡུལ་ག་ནས་རེད་ཟེར། ཡང་ན་མིན་ན་སྐྱེ་ས་ག་ནས་རེད་ཟེར། ཨོ་ད་ང་སྐྱེ་ས་ལྷ་ས་ལ་རེད་ཟེར། འཕན་པོ་ནས་རེད་ཟེར། འཕན་པོ་མི་འདི་དཔེ་ཡག་པོ་ཡོད། ད་ངའི་པ་ཕ་འཕན་པོ་རེད། ཨ་ནི་ངའི་ཕ་རྒྱུད་མ་རྒྱུད་དེ་ཚོ་འཕན་པོ་རེད། ད་གཅིག་གཅིག་གཅིག་ཟེར་བྱས་ཨ་ནི་དེ་ཉེ་པོ་བཟོས་ཡོད་རེད་བ་སེམས་ད། ཨ་ནི་ང་འཕན་པོ་ལ་ཤ་ཚ་ཞེ་པོ་ཅིག་ཡོད་ཟེར་བྱས་ཨོ་དེ་བཟོས་བྱས་ཡིན་རྒྱུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། མི་ཕར་ཕྱོགས་དེ་རང་ལ་དགའ་ཞེན་བྱེད་ཡ་ཅིག་དེ་ཡང་དགའ་ཞེན་བྱེད་ཡ་དེ་སོ་སོས་བྱེད་ཡ་གི་ལས་ཀ་དང་ཆབ་སྲིད་ཀྱི Someone? Oh. Well, you can get it. You can do it. Yeah, you do it. Huh? Can you wash it? Can do it. དེ་ཡང་ག་རེ་འདུག་ཟེར་ན། དེ་ཚོ་ཆ་ཚང་ཅིག་རང་སོ་སོའི་གི་ཁེ་ཕན་དང་འདི་ལ་ལྟ་ཅིག་བཤད་ཀྱི་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཆོས་བརྒྱུད་ཀྱི་ནང་ནས་ཨོ་ཨ་ནི་ཁྱེད་རང་ཅིག་ག་རེ་དགེ་ལུགས་པ་རེད། ས་སྐྱ་རེད། རྙིང་མ་རེད། ག་རེ་ཨ་ནི་ག་རེ་བཀའ་བརྒྱུད་པ་རེད། སྐད་ཆ་རེད། ཨོ་ད་ང་དགེ་ལུགས་པ་རེད་ཟེར་ན། ཨོ་ང་དགེ་ལུགས་པ་རེད་ད་ཟེར། རྒྱལ་བ་ཙོང་ཁ་པའི་བསྟན་པ་དེ་ཞེ་པོ་ཅིག་རེད་ད་ཟེར། ད་ཁོ་དེ་ཆོས་བརྒྱུད་ཀྱི་ཞེན་ཁོག་བཤད་ནས། དོན་དག་རྡོག་རྡོག་དེ་ག་རེ་ཟེར་ན་རྒྱབ་ལོགས་དེ་ལ་ཡང་ཁོ་རང་ལ་ཡང་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། ཨ་ནི་ངའི་སེམས་ནང་བསམ་གྱི་རེད། ཨོ་ད་མི་དེ་ད་དཔེ་དགེ་ལུགས་ལ་ཞེན་ཁོག་ཞེ་པོ་འདུག་ཟེར། ད་ང་ཚོ་དགེ་ལུགས། ད་ང་ས་སྐྱ་ཡིན་ན། ཨོ་ངས་ད་མི་དེ་དངོས་གནས་བྱས་ན་ང་ཚོ་ས་སྐྱ་ལ་ཞེན་ཁོག་ཡོད་རེད་ད་ཟེར། ད་ང་ཨ་མདོ་འདྲ་བོ་ཅིག་ཡིན་ན་མི་དེ་ཆབ་སྲིད་པ་དེ་ཨ་མདོ་ཡིན་ན། ཨོ་ད་མི་དེ་ང་ཚོ་ཨ་མདོ་ལ་དཔེ་མ་སྲིད་པའི་ཞེན་ཁོག་ཡོད་རེད། ཁོ་ལ་བླུག་དགོས་རེད་ད་ཟེར། ཁོ་ཚོས་ཀྱི་དོན་དག་རྡོག་རྡོག་དེ་སོ་སོའི་རྐུབ་བཀྱག་གི་དོན་དག་ལ་བེད་སྤྱོད་བཏང་གི་ཡོད་པ་འདི་ང་ཚོས་ཤེས་དགོས་ཡ་གལ་ཆེན་པོ། དོན་ངོ་མའི་ཐོག་ལ་ཡ་ག་རེ་ཞུ་གི་ན། གང་ལྟར་ཡང་ངས་དེ་འདྲ་བཤད་པ་ནང་བཞིན་རེད། བོད་མི་སྤྱི་བོ་གནམ་བསྟན་དང་བོད་མི་རིགས་ཚང་མ་ལ་ཕན་པའི་ཕྱག་ལས་ཤིག་གནང་མཁན་ཡོད་པ་ཡིན་ན་ང་ཚོ་ཚང་མས་རྒྱབ་སྐྱོར་གནང་དགོས་ཀྱི་རེད། དེ་མེད་ན། ཨ་ནི་དེའི་བསམ་བློ་འཁུར་མཁན་གྱི་མིའི་རིགས་དེ་ལ་བསམ་བློ་དེ་ཆུང་རུ་ཆུང་རུ་ཆུང་ཆུང་། ད་དེ་འདྲ་ཁྱེད་རང་གི་མདུན་ལ་ཡ། ཨོ་ང་གཉིས་དབུས་གཙང་གཅིག་པ་རེད་ད། ང་གཉིས་དབུས་པ་གཅིག་པ་རེད་ད་ཟེར་ད། ཨོ་ཀེ་དང་པོ་དབུས་གཙང་གཅིག་པ་ཡིན། ག་ནས་རེད་ཟེར། ཨ་རེ་དབུས་པ་རེད་འདུག་ཨ་ཟེར། རེད་བ། དབུས་པ་རེད་འདུག་ང་ཚོ་དབུས་པ་དེ་ཚོ་ཏོག་ཙམ་གཅིག་བྱས་ན་མ་གཏོགས་གཙང་པ་དེ་ཚོ་དེང་སང་ཡང་གཅིག་བྱེད་ཀྱི་འདུག་ད་ཟེར་སྐད་ཆ་འདི་གླེང་། དེ་ནས་མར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 ་བྱས་སོང་། ཨོ་ཁྱེད་རང་ག་རེ་འཕན་པོ་རེད་པས། ལྷ་ས། ཨོ་ད་ང་ཚོ་འཕན་པོ་དེ་ཚོ་གཅིག་བྱེད་དགོས་འདུག་ད་ཟེར། ད་ཁོ་ཆུང་རུ་ཆུང་རུ་ཆུང་རུ། འཕན་པོའི་ནང་ལ་སླེབས་སོང་ན། ཨོ་ང་ཚོའི་ལུང་པ་དེ་གཅིག་གཅིག་གཅིག་བྱེད་དགོས་འདུག་ད་ནི། ད་དོན་དག་རྒྱབ་ལོགས་དེ་ལ་དམིགས་ཡུལ་དེ་ག་རེ་ཡོད་རེད་ཟེར་བ་ན། སོ་སོ་ལ་རྒྱབ་སྐྱོར་དགོས་ཀྱི་རེད། མི་དེ་གིས་ཞེན་ཁོག་བཤད་བྱས། ཞེན་ཁོག་བཤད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 ་མཐའ་མ་དེ་ལ་ཡ་སོ་སོ་དགོས་ཀྱི་རེད་ཟེར་ན། ཁོ་རང་ལ་ཡང་རྒྱབ་སྐྱོར་དགོས་ཀྱི་ཡོད་རེད། མི་ཕར་ཕྱོགས་དེ་སེམས་ནང་ལ་ཨོ་མི་དེ་ང་ཚོ་ཕ་ཡུལ་ལ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ང་ཚོའི་ཆོས་བརྒྱུད་ལ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ང་ཚོ་ལྷ་ས་ལ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཅིག་ག་ཚོད་རེད། གཙང་པ་ལ་ཞེན་ཁོག་ཆེན་པོ། ང་ཚོ་སྟོད་པ་ལ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་དཔེ་ཅིག་ག་ཚོད་རེད། ཁམས་རིགས་ལ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཨ་མདོ་ཚོ་ལ་ཞེན་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད་ད་ཟེར། མིའི་སེམས་པའི་བསམ་བློའི་ནང་ལ་དེ་ལྟ། མཐའ་མ་དེ་ལ་ཡ་སོ་སོ་ལ་ཡ་འོས་ཤོག་ཕ་གིར་འཕང་ཡག་དེ། ཞེན་ཁོག་བཤད་བྱས་འོས་ཤོག་ཐོབ་ཡག་གི་འབད་བརྩོན་དེ་བོད་པའི་གི་ཆབ་སྲིད་རྙིང་པ་རྙིང་ནག་རེད། ད་གནའ་སྔ་མོ་ནས་འདི་ད་དུང་ང་ཚོ་མི་མང་པོ་ཅིག་གིས་མགོ་ཚོས་ཀྱི་མེད་པ་འདི་ང་ཚོའི་བློ་ཕམ་གྱི་གནས་རེད་བསམ་གྱི་འདུག་དོན་ངོ་མའི་ཐོག་ལ་དངོས་གནས་དྲང་གནས་ཀྱི་རང་གི་ཕ་ཡུལ་ལ་ཕན་པའི་གི་ལས་ཀ་བྱེད་ཀྱི་འདུག་བས། བོད་མི་རིགས་ལ་ཕན་པའི་ལས་ཀ་བྱེད་ཀྱི་འདུག་བས། རེད་བ། སོ་སོ་གི་ལུང་པ་ལ་ཕན་པའི་ལས་ཀ་བྱེད་ཀྱི་འདུག་བས། ཆོས་དང་རིག་གཞུང་ལ་ཕན་པའི་ལས་ཀ་བྱེད་ཀྱི་འདི་ཟེར་གྱི་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་འདི་ཕྱོགས་ཚང་མའི་ནང་ལ་འདུག་ངས་ཕྱོགས་གཅིག་ལ་འདུག་རྩ་བ་ཉིད་ནས་ཞུ་གི་མེད། ད་ཚང་མའི་ནང་ལ་འདུག་ཁ་ཤས་མངོན་གསལ་དོད་པོ་བྱས་ནས་བྱེད་ཀྱི་འདུག་ཁ་ཤས་མངོན་གསལ་དོད་པོ་མེད་པའི་ཐོག་ནས་བྱེད་ཀྱི་འདུག་བྱས་ཙང་ཆབ་སྲིད་པའི་གི་མགོ་སྐོར་བསླུ་བྲིད་ཀྱི་འོག་ལ་ཕྱིན་བྱས་བོད་མི་དུམ་བུ་འགྲོ་ཡག་གི་ཕྱག་ལས་གནང་པ་ཡིན་ན། མི་ཚེ་འདི་ནང་ལ་ཡང་ནོར་འཁྲུལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་པཎ་ཆེན་རིན་པོ་ཆེས་གཅིག་གསུངས་ཡོད་རེད། ང་མི་ཚེ་འདི་ནང་ལ་ཡང་བོད་མི་རིགས་ལ་གནོད་པའི་ལས་ཀ་དེ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་ངའི་དམ་བཅའ་ཡིན་ཟེར་ནས་གསུངས་ཡོད་རེད། འོ་འདི་འདྲས་ཀྱི་རྩ་བའི་སེམས་ལ་བཞག་པའི་གི་ཐོག་ནས་ཨ་ནི་གནང་ཐུབ་ན་ཨ་ནི་བོད་མི་རིགས་ལ་ཏན་ཏན་ཕན་ཐོགས་ཡོང་གི་འདུག་ཨ་ནི་དེ་འདྲ་ཞེ་པོ་ཅིག་གནང་དགོས་ཡ་མི་འདུག་རེད་བ། གནང་ཐུབ་མཁན་ཤེས་ཡོན་ཡོད་པ། ཉམས་མྱོང་ཡོད་པ། འཇོན་ཐང་ཡོད་པ་དེ་ཚོ་ཆེན་པོ་གནང་གི་རེད། ཆེན་པོ་གནང་རོགས་གནང་། རྒྱལ་སྤྱི་གི་ཐོག་ལ་བཀའ་མོལ་གནང་རོགས་གནང་། ག་རེ་ཡིན་ན་གནང་རོགས་གནང་། གནང་མ་ཐུབ་པ་ཚོ་གི་མི་རེ་ངོ་རེ་གི་ཐོག་ནས་ང་བོད་མི་རིགས་ཡིན་པའི་གཞུག་གུ་དབྱེ་བ་ཕྱེ་གི་མིན་ད། བོད་པ་ཡིན་པའི་གཞུག་གུ་ཚང་མ་ལ་ལྟ་སྟངས་གཅིག་པ་ལྟ་གི་ཡིན་ད། ང་ཁམས་པ་རེད་ཟེར་ཨ་མདོ་དབྱེ་བ་ཕྱེ་གི་མེད། ཨ་མདོ་རེད་ཟེར་དབྱེ་བ་ཕྱེ་གི་མེད། དབུས་གཙང་རེད་ཟེར་དབྱེ་བ་ཕྱེ་གི་མེད། ས་སྐྱ་རེད་ཟེར་དབྱེ་བ་ཕྱེ་གི་མེད། རྙིང་མ་རེད་ཟེར་དབྱེ་བ་ཕྱེ་གི་མེད། བཀའ་བརྒྱུད་རེད་ཟེར་ཇོ་ནང་ད་ག་ནང་བཞིན་བོན་པོ་རེད་ཟེར་ནས་དབྱེ་བ་ཕྱེ་གི་མེད་བསམ་པའི་གི་བསམ་བློ་ཅིག་སེམས་གཏིང་དེ་ནས་འཁྱེར་ཐུབ་ན། ཨ་ནི་དོན་དམ་པའི་གི་བོད་ཀྱི་རྩ་དོན་ལ་ཕན་ཡག་དེ་ད་འདི་ནས་ཕན་ས་རེད། འདི་ངས་བྱས་པ་ཡིན་ན། མྱུ་གུ་དུ་མ་སོང་ནས་ལོ་ཏོག་སྐྱེ་ཡག་གི་ས་བོན་དེ་འདི་རེད་ཤག་ས་བོན་དེ་ཚང་མ་རུལ་ཚར་སོང་ན་ཁྱེད་རང་གི་ག་ཚོད་འཁྲབ་བྱས་པ་མདུན་ལ་ཐོན་བྱས་ད་རྒྱལ་དར་འཁྱེར་བྱས་སྐད་ཆུ་ཚོད་24་རེད་བ། ཆུ་ཚོད་20་མ་ཚད་ཆུ་ཚོད་48། ཆུ་ཚོད་70། 80། ཆུ་ཚོད་100་ཐམ་པ་ཁྱོད་གཉིད་མ་ཉལ་བྱས་སྐད་རྒྱབ་རྒྱབ་པ་བསྡད་པ་ཡིན་ནའི་ཁྱེད་རང་གི་མྱུ་གུ་སྐྱེ་ཡག་གི་ས་བོན་དེ་རུལ་ཚར་ཡོད་ན། དེ་འདྲ་རུལ་སྐྱོ་དེ་འདི་རེད་འདུག་བ། ངས་ད་ལྟ་ཞུས་པ་ནང་བཞིན་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རུལ་དགོས་ཡག་གི་གནས་སྟངས་དེ་འདི་འདྲ་ཆགས་བཞག་ཟེར་ཡ་འདི་རུལ་ཚར་ན་རུལ་སྐྱོ་ལ་ཡ་ས་བོན་རུལ་སྐྱོ་ལ་མྱུ་གུ་རྩ་བ་ཉིད་ནས་སྐྱེ་གི་མ་རེད། དང་པོ་ནས་ཕྱོགས་ཞེན་གྱི་ལྟ་བ་རེད་བ། ཆོས་བརྒྱུད་དང་ཆོལ་ཁའི་གི་ཞེན་ཁོག་འདི་སླེབས་ཚར་ན་བོད་མི་རིགས་ལ་ཕན་མ་ཐོགས་ཐག་ཆོད་པ་དེ་ངས་གསལ་པོ་བྱས་ནས་བརྒྱ་ཆ་100་ཐམ་པ་ཞུ་ཐུབ་ཀྱི་འདུག་དེ་ཞུ་ཡ་དེ་གནོད་སྐྱེལ་གྱི་འདུག་ཟེར་ནས་ཞུ་ཡ་ཡིན། འདི་མེད་པའི་ཐོག་ནས་བོད་མི་སྤྱི་བོ་གནམ་བསྟན། བོད་མིའི་སྐྱིད་སྡུག་མཉམ་མྱོང་། བོད་ནང་ལ་ཡིན་པ་ཡིན་ན། བོད་རིགས་སྤུན་ཟླ་ཚོ་ལ་ཡ་ད་ལྟའི་གནས་སྐབས་ལ་ཡ་ད་ཕྱོགས་གཅིག་ནས་ད་དཀའ་ངལ་ཆེན་པོ་གཅིག་གི་ནང་ལ་ལྷུང་ཙང་དེ་གི་བྱས་ནས་ད་རྡོག་རྩ་གཅིག་སྒྲིལ་བསྡད་ཐུབ་ཡ་གནས་སྟངས་དེ་ཡིན་གྱི་རེད། ཕྱོགས་གཅིག་ནས་སྐྱིད་གསུམ་སྡུག་གསུམ་སྡུག་པོ་མང་པོ་ཅིག་མྱངས་དཀའ་ངལ་མང་པོ་ཅིག་གདོང་ལེན་བྱས་ནས་དེ་འདྲས་ཡོང་གི་ཡོད་ཙང་དེ་ཡིན་གྱི་རེད། གང་ལྟར་ཡང་བོད་རིགས་ཡིན་པའི་གཞུག་གུ་ལྟ་སྟངས་ཁོ་རང་འདྲ་གི་མི་འདུག་ག་པ་ལ་ཕྱིན་པ་ཡིན་ནའི་རེད། ད་འགྲན་བསྡུར་ལ་ཕྱིན་པ་ཡིན་ནའི་རེད། འོ་མིན་ན་མར་སྨད་ཕྱོགས་ལ་ཕྱིན་པ་ཡིན་ནའི་རེད། ཡར་སྟོད་ཕྱོགས་ལ་ཕྱིན་པ་ཡིན་ནའི་བོད་རིགས་ཡིན་ན་བོད་རིགས་ཀྱིས་བོད་རིགས་ལ་ལྟ་སྟངས་དེ་རྩ་བ་ཉིད་ནས་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་འདྲ་གི་མི་འདུག་ཤ་ཚ་ཞིག་འདུག་ཞེན་ཁོག་ཞིག་འདུག་ཁ་ནས་བཤད་ན་མ་བཤད་ན་འདི་མིག་ནས་མཐོང་གི་འདུག་བྱེད་སྟངས་ཀྱི་ཐོག་ནས་མཐོང་གི་འདུག་རེད་བ། བྱེད་དུས་ཙམ་པ་ངས་བོད་ནང་ལ་བོད་རིགས་སྤུན་ཟླ་ཚོ་ཚང་མ་བོད་མི་རྡོག་རྩ་གཅིག་སྒྲིལ་མ་ཡོང་ཡག་གི་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་རྡོག་རྩ་གཅིག་སྒྲིལ་མ་ཡོང་ཡག་གི་གཞི་རྩ་རོ་ཟེར་ནའི་རེད། ས་བོན་ཟེར་ནའི་རེད། ས་བོན་རུལ་སྐྱོ་དེ་བཏབ་ས་དེ་ང་ཚོས་བཏབ་ན་བཙན་བྱོལ་གྱི་ནང་ནས་བཏབ་ཡག་གི་ཉེན་ཁ་འདུག་དེ་ཉེན་ཁ་ཆེན་པོ་ཞེ་དྲག་འདུག་ས་བོན་དེ་རུལ་ཡག་གི་ཉེན་ཁ། ས་བོན་ཟེར་གྱི་རེད་བ། ང་ཚོས་སིཌ་ལབ་ཀྱི་འདུག་བ། དབྱིན་ཇི་ནང་། སིཌ་དེ་རུལ་ཚར་ན་སྐྱེ་གི་ཁོ་རང་མ་རེད། ག་རེ་མ་གོ་ག་རེ་བྱས་ནས། བྱས་ཙང་འདི་ང་ཚོའི་གནད་འགག་ཆེན་པོ་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། གང་ལྟར་ཡང་བོད་པའི་གི་གོང་བུ་གཅིག་གྱུར་གྱི་ནུས་པ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་བརླག་ཚར་ན་ཁྱེད་རང་གིས་ད་སུ་བཤད་ན་གཡས་བཤད་ན་རེད། གཡོན་བཤད་ན་རེད། དབུ་མ་བཤད་ན་རེད། རང་བཙན་བཤད་ན་རེད། ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ད་ག་ནང་བཞིན་ཆོལ་ཁ་གསུམ་ག་རེ་བཤད་པ་ཡིན་ན་ཡང་། དེ་མཐའ་མའི་མཇུག་འབྲས་དེ་གནོད་ཡག་ཅིག་མ་གཏོགས་ཕན་ཡག་མེད་བསྡད་པ་ཅིག་ང་ཚོ་ཚང་མས་ངོ་འཕྲོད་དགོས་ཀྱི་འདུག་ཤེས་དགོས་ཀྱི་འདུག་ངེས་ཤེས་རྙེད་དགོས་ཀྱི་འདུག་བྱས་ཙང་དེ་འདྲས་ཅིག་དགོངས་པ་ལ་བཞག་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཕྱག་ལས་གནང་ཡག་དེ་གལ་ཆེན་པོ་འདུག་དེ་འདྲ་བར་དུ་ད་འདུག་འདུག་འདུག་ཟེར་ནས་རྒྱལ་རབས་ལོ་རྒྱུས་ལ་མར་འདུག་སེ་གཟིགས་པ་ཡིན་ན་ནང་ཁུལ་གྱི་རྙོག་དྲ་རྐྱང་རྐྱང་ཅིག་གི་ཐོག་ནས་བོད་པ་དེ་སྐྱོ་རུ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 ། ནུས་པ་སྐྱོ་རུ་སྐྱོ་རུ་སྐྱོ་རུ། གོང་བུའི་ནུས་པ་དེ་སྐྱོ་རུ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 ། རྒྱལ་ཁབ་དེ་ཆུང་རུ་ཆུང་རུ་ཆུང་། ས་ཆ་དེ་ཆུང་རུ་ཆུང་རུ་ཆུང་རུ། སྤྱི་ཚོགས་དེ་ཆུང་རུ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 ་ཕྱིན་བྱས་འདུག་སེ་འགྲོ་གི་འདུག་ད་ད་དུང་ཡིན་ན་ཡང་ཆུང་རུ་ཆུང་རུ་འགྲོ་དགོས་ཀྱི་མེད་ན། ངས་ནམ་རྒྱུན་བཤད་ཀྱི་ཡོད། དུས་རབས་21་གི་བོད་པ་དང་། དུས་རབས་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པའི་ནང་གི་བོད་པ་བསྡུར་བ་ཡིན་ན། གནམ་ས་གཉིས་ཀྱི་ཀླད་པ་ལ་ཡང་ཡག་ཉེས་ཁྱད་པར་འདུག་དུས་རབས་བདུན་པ་ཙམ་ནས་བོད་པའི་གི་བསམ་བློ་དེ་ཞེ་པོ་ཅིག་རྣམ་དཔྱོད་ཆེན་པོ། དུས་རབས་དྲུག་པ་བདུན་པ་ཙམ་ནས་འགོ་བཙུགས། ད་དྲུག་པ་ཙམ་ནས་འགོ་བཙུགས་ཡོད་ཀྱི་རེད། བདུན་པ་ཙམ་ནས་རེད་བ། གནམ་རི་སྲོང་བཙན་དང་དེའི་ཁ་ཐུག་ཙམ་ནས་འགོ་བཙུགས་ནས་བོད་སིལ་བུ་མ་འཐོར་བར་དུ་བོད་པའི་གི་རྣམ་དཔྱོད་དེ་ཧང་སང་ཡག་གི་ཚད་མཐོ་པོ་རེད་ཤག་གང་ཡིན་ཞུས་པ་ཡིན་ན། དེ་འདྲ་ང་ཚོས་བེད་སྤྱོད་བྱེད་བཞིན་པའི་ནང་པ་སངས་རྒྱས་ཀྱི་ཆོས་རིག་གཞུང་བོད་པའི་སྐད་ཡིག་འདི་གས་ཆ་ཚང་ཅིག་དེ་འདྲ་ང་ཚོ་འཛམ་བུ་གླིང་ལ་ངོམ་རྒྱུ་ཡོད་བསྡད་པ་དེ་གང་ཚང་དེའི་ཁ་ཐུག་ལ་བསྐྲུན་འདུག་བ། རེད་བ། དེའི་ཁ་ཐུག་ལ་བསྐྲུན་འདུག་བ། ང་ཚོ་ཚང་མ་ལོ་རྒྱུས་ལ་གཟིགས་དང་། བོད་པའི་སྐད་ནི་དེའི་ཁ་ཐུག་ལ་ཡ་སྐད་ཟེར་བ་ད་སྐད་ཡིག་ནི་དེའི་ཁ་ཐུག་ལ་ཐོན་མི་སམ་བྷོ་ཊ་གིས་གཙོ་བོ་གཞི་བཞག་པའི་གི་ཐོག་ནས་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་མཁས་པ་ཆེན་པོ་མང་པོ་བྱོན་བྱས་བོད་པའི་སྐད་ཁོ་རང་ད་ཡི་གེ་ཁོ་རང་གསར་གཏོད་བྱས། བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཆ་ཚང་ད་ལྟ་བར་དུ་འཛམ་བུ་གླིང་སུ་གཅིག་གིས་ཆ་ཚང་བསྒྱུར་མ་ཐུབ་པ་དེ་ང་ཚོས་བསྒྱུར། རེད་བ། བོད་ནང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་ང་ཚོ་ག་རེ་ཟེར་དགོས་རེད། དེ་འདྲ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་ཅིག་ལག་ལེན་བྱེད་ཐུབ་མཁན། ད་ག་ནང་བཞིན་དམག་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་རྦད་དེ་སུམ་གཉིས་ས་ཡི་གི་ད་གང་ལྟར་ནི་ག་རེ་ཟེར་དགོས་རེད། དེ་ལ་ཡ་དབང་བསྒྱུར་བྱེད་ཐུབ་མཁན་བྱུང་འདུག་བ། ཆོས་འཇིག་རྟེན་ཆབ་སྲིད་ཞིང་ལས་འབྲོག་ལས་གང་ཅིའི་ཐོག་ལ་ཡ་བོད་པའི་ནུས་པ་དེ་གང་ལྟར་ཅིག་ག་རེ་ཟེར་དགོས་རེད། དུས་རབས་བདུན་པ་ཙམ་ནས་བྱས་ནས་དུས་རབས་10་པ། རེད་བ། དགུ་པ་10་པའི་གི་འགོ་ཚུགས་བར་དུ་ཧང་སང་དེ་འདྲ་ལ་ཀླད་པ་ལྡབ་ཁ་ཤས་ཀྱི་ཡག་ག་མི་བྱུང་འདུག་བ། ད་དེ་ནས་བྱས་ནས་ཨ་ནི་ང་ཚོ་བོད་པའི་གི་ཀླད་པ་དེ་ལྐུགས་རུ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 ་ཕྱིན་བྱས་སྔར་ཡོད་པའི་གི་ད་ཆོས་དང་རིག་གཞུང་དེ་གས་སྲུང་སྐྱོབ་བྱེད་མ་ཐུབ་ཡ་དང་། སྔར་ཡོད་པའི་ས་ཁོངས་དེ་ཡང་སྲུང་སྐྱོབ་བྱེད་མ་ཐུབ་ཡ། སྔར་ཡོད་པའི་བོད་པའི་གི་མཐུན་སྒྲིལ་ཟེར་ཡ་དང་རྡོག་རྩ་གཅིག་སྒྲིལ་གྱི་གོང་བུ་གི་ནུས་པ་སྙིང་སྟོབས་འདི་དེ་ཡང་སྲུང་སྐྱོབ་བྱེད་མ་ཐུབ་ནས། སྐྱོ་རུ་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 ཆུང་རུ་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 ཆུང་། ས་ཆ་ཆུང་རུ་ཆུང་རུ་ཆུང་རུ། མི་འབོར་ཆུང་རུ་ཆུང་རུ་ཆུང་རུ། ནུས་པ་ཆུང་རུ་ཆུང་རུ་ཆུང་རུ། ཨ་ནི་དུམ་བུ་ཁ་བྲལ་མང་རུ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 ་འགྲོ་ཡོང་དུས་ཙམ། འཛམ་བུ་གླིང་གི་དུས་རབས་21་ལ་སླེབས་ཡོང་པའི་ཁ་ཐུག་ལ་ཀླད་པ་ཡག་རུ་ཕྱིན་བྱས། འཛམ་བུ་གླིང་གི་ནང་ལ་ཡང་དཔལ་འབྱོར་གྱི་ཐོག་ནས་རེད། ཆོས་ཀྱི་ཐོག་ནས་རེད། འཇིག་རྟེན་ཆབ་སྲིད་གང་ཅིའི་ཐོག་ནས་ཤུགས་ཆེ་རུ་རྒྱ་ཆེ་རུ་འགྲོ་གི་འདུག་བ། ད་དེ་འདྲ་ལྟ་བསྡད་ན་ང་ཚོ་མཐོང་གི་འདུག་བ། རེད་བ། རྒྱ་སྐྱེད་བྱས་བྱས་འདི་འགྲོ་གི་འདུག་བ། ང་ཚོ་ཆུང་རུ་འགྲོ་གི་ཡོད་པ་དེ་ང་ཚོ་གསལ་པོ་ཧ་གོ་གི་འདུག་བ། ང་རང་ཚང་མ་ལོ་རྒྱུས་ལ་དཔང་པོ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ངས། བྱས་ཙང་ང་ཚོས་ད་མི་གཅིག་ཡིན་པའི་ནས་རེད། རྒྱལ་ཁབ་ཅིག་ཡིན་པའི་ནས་རེད། སྤྱི་ཚོགས་ཅིག་ཡིན་ནས་དང་པོ་འགོ་བཙུགས་ས་དེ་མི་གཅིག་གི་བསམ་བློ་ནས་འགོ་བཙུགས་ཀྱི་ཡོད་རེད་བསམ་གྱི་འདུག་མི་གཅིག་གི་བསམ་བློ་བཏང་སྟངས་ནས་ཨ་ནི་མི་གཉིས་ཀྱི་བསམ་བློ་བཏང་སྟངས། མི་གསུམ་གྱི་བསམ་བློ་བཏང་སྟངས། མི་100་གི་བསམ་བློ་བཏང་སྟངས། མི་ཁྲི་འབུམ་ས་ཡ་གི་བསམ་བློ་བཏང་སྟངས་ལ་ཡ་བསམ་བློའི་གི་ཆུ་ཚད་དེ་དང་གནས་ཚད་དེ་ཡག་རུ་ཕྱིན་པ་ཡིན་ན་རྒྱལ་ཁབ་ཡར་རྒྱས་འགྲོ་རྒྱུ་ཡིན་པ་ཐག་ཆོད་པ་རེད། ཆབ་སྲིད་ཡར་རྒྱས་འགྲོ་རྒྱུ་ཡིན་པ་ཐག་ཆོད་པ་རེད། དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་ཡིན་པ་ཐག་ཆོད་པ་རེད། དམག་དོན་ཡར་རྒྱས་འགྲོ་རྒྱུ་ཡིན་པ་ཐག་ཆོད་པ་རེད། མི་རིགས་དེ་ཁོ་རང་ཡར་རྒྱས་འགྲོ་རྒྱུ་ཡིན་པ་ཐག་ཆོད་ཡོང་དུས་ཨ་རིའི་མི་ཚང་མ་ཨ་རི་སྟོབས་ཆེན་རྒྱལ་ཁབ་ཆགས་དགོས་ཡ་དེ་ཨ་རི་དེ་ནང་ཡོད་པའི་མི་ཚང་མ་རྣམ་དཔྱོད་ལྡན་པ་དང་ཤེས་ཡོན་ཡོད་པ་དང་། ཨ་ནི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ། དཀའ་ལས་རྒྱབ་ཐུབ་མཁན། གོང་བུ་གི་ནུས་པ་ཤུགས་ཆེན་པོ་སྟོན་ཐུབ་མཁན་འདི་འདྲས་ཀྱི་མི་རིགས་ཅིག་སོང་ཙང་། ཨ་རི་རྒྱལ་ཁབ་དེ་ད་གམ་ཚད་ཆེན་པོ་ཆགས་དགོས་ཡ་རྒྱུ་མཚན་དེ་རེད་མ་གཏོགས། ཨ་རི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ལོ་300་ལྷག་གི་ལོ་རྒྱུས་ཡོད་མ་རེད། ཨ་རི་ལ་གསར་པ་གསར་རྐྱང་རེད་རྒྱལ་ཁབ། ང་ཚོ་ལོ་ངོ་2000་ལྷག་གི་ལོ་རྒྱུས་ཡོད་རེད་དེ། ད་ལྟ་ང་ཚོ་སྐྱོ་རུ་སྐྱོ་རུ་ང་ཚོ་མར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 ་ཐུག་ལ་བབས་ཀྱི་ཡོད་པའི་ངའི་བསམ་ཚོར་ཁ་ཚུགས་ལ་དེ་འདྲ་ཅིག་ཏན་ཏན་སླེབས་ཀྱི་འདུག་ད་ངས་ད་རེས་ལོ་རྫོགས་འགྲམ་དེ་ལ་བོད་པ་ལ་དམའ་འབེབས་བཏང་པ་མིན་ད། ཤ་ཚའི་ཁ་ནས་གཏམ་སྙན་མེད་ཟེར་དུས་ང་ཚོའི་ནོར་ས་དེ་སྟོན་དགོས་ཀྱི་འདུག་མི་རེ་ངོ་རེ་ནས་ག་ནས་ནོར་གྱི་འདུག་རྒྱ་ཆེ་སའི་ཐོག་ནས་ག་ནས་ནོར་གྱི་འདུག་རེད་བ། དེ་གས་ཤེས་པའི་ཐོག་ནས་ད་ང་ཚོ་མ་འོངས་པ་ལ་ཡང་བསྐྱར་ཧིས་ཊི་རི་དེ་རེད་བ། ཧིས་ཊི་རི་དེ་ནེ་གེ་ཊིབ་ཟེར་གྱི་རེད་བ། ད་ང་ཚོའི་ལོ་རྒྱུས་ནོར་འཁྲུལ་དེ་ལྟག་ལོག་རྒྱག་གི་མེད། ལོ་རྒྱུས་ནོར་འཁྲུལ་དེ་ལ་ལེགས་བཅོས་བྱེད་ཀྱི་ཡིན། ལོ་རྒྱུས་ནོར་འཁྲུལ་དེ་ནམ་ཡང་འགྲུབ་མེད། འཕྲལ་སེལ་འཕྲལ་སེལ་སུ་ལ་སུ་ཡིན་ནའི་གི་ང་རྒྱལ་དང་ཞེན་ཁོག་ཡོད་རེད། དཔེར་ན་ཆ་བཞག་ན་ང་འདྲ་པོ་ཅིག་ནི་དབུས་གཙང་གི་མི་སོང་ཙང་དབུས་གཙང་གི་མི་ཟེར་མཁན་དེ་བླུན་འདྲ་པོ་ཅིག་ཡོད་རེད་ད། མགོ་བདེ་པོ་ཡོད་རེད་ད། དཔེ་མ་སྲིད་པའི་སྡུག་ཅག་ཡོད་རེད་ད་ཟེར་ན་ང་རླུང་ལངས་ཀྱི་རེད། ལངས་ཀྱི་འདུག་ཨེ་འདྲ་ལབ་ཡིན་ན་རེད་བ། ལངས་ཀྱི་འདུག་ཡིན་ན་ཡང་བསམ་བློ་ཡག་པོ་ཞིག་བཏང་དང་། རེད་བ། ལབ་མཁན་དེ་གིས་མི་ཕར་ཕྱོགས་ཀྱི་སེམས་ཁམས་ལ་ག་ཚོད་བཟོས་ཀྱི་འདུག་ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨ་མདོ་མི་ཟེར་མཁན་དེ་གཅིག་གཅིག་རེད་ད། གཉིས་གཉིས་རེད་ད། ཁམས་པ་ཟེར་མཁན་དེ་དཔེ་སྡུག་ཅག་ཡོད་རེད་ད། ཨེ་འདྲ་ལབ་ན་ཕར་ཕྱོགས་དེ་གནོད་ཀྱི་རེད། ཁག་ཡོད་མ་རེད་དེ། བྱས་ཙང་ང་ཚོས་ཅིག་དེ་འདྲས་ཀྱི་ཅིག་ག་ཚོད་རེད། བསམ་བློ་ཆུང་ཙག་གི་ཐོག་ནས་ཡིན་རེད། སྐད་ཆ་ཆུང་ཙག་གི་ཐོག་ནས་ཡིན་པ་ཡིན་ནའི་མི་རིགས་ལ་གནོད་ཡག་དང་མཐུན་སྒྲིལ་ལ་གནོད་ཡག་གི་དེའི་རིགས་དེ་དུས་ནམ་ཡང་གསུང་རྒྱུ་མི་འདུག་ཨ་ནི་བསམ་བློ་བཏང་མཁན་ཡིན་ནའི་ཚུར་ཕྱོགས་ཀྱི་ཉན་མཁན་གྱི་ཐོག་ནས་ཡིན་པ་ཡིན་ནའི་དེ་ཁོ་རང་མི་གཅིག་གི་བསམ་ཚུལ་རེད། འདི་ཁ་ཚུགས་རེད། ཞེ་པོ་ཞེ་པོ་ཅིག་ཁ་ཚུགས་རེད། ང་ཚོ་ཅིག་སེམས་ལ་ཡང་སྙིང་ནད་དང་དེ་བྱེད་དགོས་ཡ་ཡོད་མ་རེད་བསམ་པའི་ཐོག་ནས་ལས་སླ་པོ་ཅིག་གི་ཐོག་ནས་མཇུག་སྡོམ་བརྒྱབ་ཏན་ཏན་ཐུབ་ཀྱི་རེད་བསམ་གྱི་འདུག་ཁ་ཤས་ཀྱིས་ད་དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད། ལོ་རྒྱུས་ཀྱི་རྙོག་དྲ་ཞེ་པོ་ཡོད་རེད་ཉེ་ཉེ་ཟེར་གྱི་འདུག་ལོ་རྒྱུས་ཀྱི་རྙོག་དྲ་ད་ཆེ་ཤོས་དེ་ང་ཚོ་ག་རེ་ལྷག་བསྡད་ཡོད་རེད། དེ་ན་ང་ཚོ་ཚང་མས་ཤེས་ཀྱི་ར། རེད་བ། ལོ་རྒྱུས་ཀྱི་ཕྱོགས་དྲ་རྙོག་དྲ་ཆེ་ཤོས་དེ་དང་སྙིང་ནད་ཟིན་དགོས་ཡ་དང་སེམས་ཀྱི་ལ་ན་ཚ་བཏང་དགོས་ཡ་དང་སེམས་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་ཁ་ཚུགས་རེད། བཟོད་གླགས་བྱེད་མ་ཐུབ་པའི་ལོ་རྒྱུས་ཀྱི་རྙོག་དྲ་ང་ཚོ་དེ་འདྲ་ཡོད་རེད། ཨ་ནི། དེའི་ཆོལ་ཁ་གསུམ་ནང་ལོགས་ཀྱི་ལོ་རྒྱུས་རྙོག་དྲ་ཆུང་ངུ་ཆུང་ངུ་དེ་འདྲ་ཡོད་ཀྱི་རེད། ད་མི་ཁ་ཤས་ཀྱིས་སྔོན་མ་འདྲ་མ་འདྲ་བྱས་རྗེས་འདྲ་མ་འདྲ་བྱུང་ཡོད་ཀྱི་རེད། དེ་ཏན་ཏན་ཡོད་ཀྱི་རེད། ཚང་མ་ལ་ཡོད་རེད། འཛམ་བུ་གླིང་ཚང་མ། ཡིན་ནའི་དེ་ཚོ་ཚང་མ་མ་འོངས་པའི་ཁེ་ཕན་གྱི་ཆེད་དུ་བཟོད་བསྲན་བྱས་བརྗེད་བཏང་དགོས་ཡག་གི་གནས་སྟངས་ཅིག་རེད་བསམ་གྱི་ཡོད། ལོ་རྒྱུས་ཀྱི་དཀའ་ངལ་ཆེ་ཤོས་དེ་ང་ཚོ་ལ་འཕྲད་ཡོད་རེད་བ། དེ་འདྲ་འཕྲད་དང་འཕྲད་བཞིན་པ་རེད། འཕྲད་པ་རེད། དེ་བསམ་བློ་བཏང་མ་ཐུབ་པ་ཅིག་ཆུང་ཙག་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་ཉི་མ་གཅིག་བྱུང་བ་རེད། གཉིས་བྱུང་བ་རེད་ཟེར་ཡ་དེ་ངས་བྱས་ན་འདི་ཁ་སུ་རེད། བསམ་བློ་ཆེ་ས་ལ་མ་བཏང་ཆུང་ཆུང་ལ་བཏང་རྒྱབ་ཆུང་གི་ལས་ཀ་འདྲ་ཅིག་རེད་བསམ། ངས་འདི་ག་དུས་ཡིན་ན་འདི་བསམ་གྱི་ཡོད། བྱས་ཙང་ད་རྣམ་པ་ཚོ་ལ་ཡ་ད་རེས་ལོ་གསར་2025་ད་ཚུར་སླེབས་ཡོང་གི་ཡོད་རེད། སང་ཉིན་གནངས་ཉིན་རེད་བ། ཉིན་ཉིན་སང་ད་ལས་ཚར་གོང་ད་ང་རང་ཚོ་བོད་ལུགས་ཀྱི་གནམ་ལོ་གསར་གྱི་ཡོད་རེད། གནམ་ལོ་གསར་གྱི་ཡོད་དུས་ཙམ་པ་ད་ད་ལན་གྱི་ཉིན་མོ་དེ་ལ་ཡང་ང་ཚོས་འདས་ཟིན་པའི་ལོ་རྒྱུས་ནོར་འཁྲུལ་དེ་གའི་བསྐྱར་ལོག་མ་རྒྱག་པ་བྱེད་ཡ་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཚང་མས་དེ་བྱེད་དགོས་འདུག་ལྷག་པར་དུ་མཐུན་སྒྲིལ་དགོས་ན་དང་པོ་སོ་སོ་རང་ཉིད་ནས་འགོ་བཙུགས་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་འོ་དེ་རྣམ་པ་ཚོ་ལ་ཞུས་པ་དང་སྦྲགས། ཨ་ནི་མ་འོངས་པའི་ལོ་ཟླའི་ནང་ལ་ཡ་དེ་ནི་རྣམ་པ་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་ཡ་དང་ནད་མེད་ཚེ་རིང་ཡོང་ཡ་རེད། ཨ་ནི་ལྷག་པར་དུ་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་སྤ་ར་གང་ལས་མེད་བསྡད་པ་འདི། ང་ད་རིང་རང་དབྱིན་ཇི་གཅིག་གིས་ང་ལ་སྐད་ཆ་བཤད་སོང་། དབྱིན་ཇི་གཅིག་གིས་ང་ལ་སྐད་ཆ་བཤད་སོང་། བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ཚང་མ་མང་པོ་ཞེ་པོ་ཅིག་ད་རིག་གནས་གསར་བརྗེ་ཁ་ཐུག་ནས་བྱས་ནས་གཏོར་བརླག་ཕྱིན་ཡོད་རེད་ཟེར་ནས་ཟེར་གྱི་འདུག་དེབ་ཅིག་ནང་ལ་གོ་སོང་། ཕལ་ཆེར་ངས་དེ་འདྲ་འདུག་བལྟས་ཡོད་པ་སང་ཁྱེད་རང་ཚོ་འདི་ལ་ཡ་ས་བོན་ཉར་མཁན་དེ་ཡིན་ས་རེད་ད་ཟེར། ང་ལ་ས་བོན་ཉར་མཁན་དེ། བོད་ནང་ལ་གཏོར་བཤིག་འགྲོ་གི་ཡོད་ཙང་ཁྱེད་རང་ཚོས་འདི་ལ་ཡ་བོད་པའི་ཆོས་དང་རིག་གཞུང་ངས་འདི་ལ་ཡ་ད་བོད་པའི་སྨན་འདྲ་བོ་ཅིག་ལག་ལེན་བྱས། བོད་པའི་སྐུ་མཉེ་ཁང་བཙུགས། ཨ་ནི་དེ་བ་བྱས་ཅིག་བྱས་དུས་ཙམ་པ་འདི་མཐོང་བསྡད་ཡོད་རེད་བ། ས་བོན་ཉར་མཁན་དེ་ད་ང་ཚོ་ཡིན་ཟེར་གྱི་ཡོད་རེད་ལ་ཡིན་ང་། ད་ང་ཡིན་ཟེར་ལབ་ཡག་སྤོབས་པ་མི་འདུག་ད་དེ་འདྲའི་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་ལྟ་ཡོང་དུས། ཡིན་རྒྱུ་བྱས་ན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལ་བཙན་བྱོལ་ལ་ཡ་བཙན་བྱོལ་གྱི་སྒྲིག་འཛུགས་བཙུགས་དགོས་ཡ་དང་ཆོས་སྡེ་ཁག་བཙུགས་དགོས་ཡ་རེད། སློབ་གྲྭ་ཁག་བཙུགས་དགོས་ཡ་རེད། བོད་པའི་ལག་ཤེས་ཁང་བཙུགས་དགོས་ཡ་རེད། སྨན་རྩིས་ཁང་བཙུགས་དགོས་ཡ་རེད། ཚང་མ་མ་འོངས་པ་ལ་ཡ་ང་ཚོ་བོད་མི་རིགས་ལ་ཡ་ཡག་པོ་ཅིག་བྱུང་བ་ཡིན་ན་དེའི་བོད་པའི་གི་ཆོས་དང་རིག་གཞུང་དེ་གའི་ཡར་སླར་གསོ་བྱེད་ཡག་གི་ས་བོན་བཏབ་གནང་ཡོད་རེད། ཡིན་ནའི་ད་དེང་སང་ང་ཚོ་ས་བོན་ཡིན་ཟེར་ཡག་ཅིག་སོ་སོ་ལ་སྤོབས་པ་མེད་པ་འདྲ་བོ་ཅིག་ཆགས་འདུག་འོ་ད་དེ་ཡིན་པའི་སྐད་ཆ་རེད་ལབ་ཡིན། ཡིན་པའི་སྐད་ཆ་རེད། ད་དེ་འདྲ་ང་ཚོ་འདི་ལ་ཡ་ཉམས་ལེན་ཅིག་བྱས་བསྡད་ཀྱི་ཡོད་རེད། བོད་པའི་ཆོས་རིག་གཞུང་ཡིན་ནའི་ད། དེ་ལ་ཡིན་པ་ཡིན་ན་དྲང་པོ་བཤད་ན་ངས་འདི་སྐུ་མཉེ་ཁང་ལ་རྒྱབ་སྐྱོར་བྱེད་ག་ཤོག་དཀོན་མཆོག་གསུམ་ཞུ་གི་མེད། ད་ཁྱོན་ནས་རྣམ་པ་ཚོ་གོ་ལོག་པ་མ་ནས་ང་རྒྱབ་སྐྱོར་མ་བྱས་ནས་དེ་ན་ང་བརྒྱ་ཆ་80་90་ཨིན་ཇི་ཡིན། ངས་འདི་ནང་ལ་ཡོང་བསྡད་མཁན། ངས་རྣམ་པ་ཚོ་མཁྱེན་གྱི་རེད་དེ། ངས་འདི་ནང་ལ་ཡོང་བསྡད་མཁན་བརྒྱ་ཆ་80་90་ཨིན་ཇི་ཡིན་ད། བརྒྱ་ཆ་5་ཙམ་ཞིག་བོད་པ་ཡོད་ན་བརྒྱ་ཆ་3་4་5་ཙམ་ཡོད་ཀྱི་རེད། དེ་ལྷག་མེད། དེ་ལས་མང་ང་དེ་ནེ་པ་ལི་གི་མི་དང་འབྲུག་པ་དང་དེ་འདྲས་མང་པོ་ཡོད། དྲང་པོ་ཞུ་དང་ངས་ཁྱེད་རྒྱབ་སྐྱོར་གནང་ན་མ་གནང་ན་མ་གནང་འགྲོ་གི་རེད། ང་ཚོ་འདུག་སེ་འགྲོ་གི་རེད། གང་ཡིན་ཟེར་ན་བོད་པའི་ཆོས་དང་རིག་གཞུང་འདི་རྩ་ཆེན་པོ་འདུག་དགའ་པོ་བྱེད་མཁན་མང་པོ་འདུག་སོ་སོས་བསམ་པ་རྣམ་དག་གི་ལས་ཀ་ཅིག་བྱས་བསྡད་པ་ཡིན་ན་འདི་ལ་ཡོང་གི་འདུག་ཡིན་ན་ཡང་ད་དེ་འདྲ་ངས་དགའ་འོས་ཤོས་ཅིག་ལ་ང་ཚོ་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་བོད་རིགས་ཚོ་མང་པོ་ཅིག་གིས་ལོ་ཤས་ཀྱི་ནང་ནས་ཟ་ཁང་བཙུགས་མཁན་མང་པོ་བྱུང་སོང་། ཚང་མ་ཡག་ཐག་ཆོད་འགྲོ་གི་འདུག་ད་ཁེ་ཕན་ཆེ་ཆུང་ག་ཚོད་ཡིན་ན་མིན་ན་སོ་སོའི་ལས་ཀ་རང་ཁ་རང་གསོ། བོད་པ་གཅིག་གིས་ཟ་ཁང་བཙུགས། བོད་པའི་མི་ལ་ལས་ཀ་སྤྲད། ཨེ་འདྲ་བྱས་པ་ཡིན་ན་སྤོབས་པ་སྐྱེ་འོས་པ་ཞིག་རེད་བ། མི་རིགས་གཞན་པའི་གི་ བཙུགས་བཞག་རེད། ག་ས་ག་ལ། དེ་ང་རང་ཚོ་བོད་པ་ཚོ་གི་ཇ་ཕོར་པ་གང་ལས་མེད་ནས་དེ་བཏུང་ག་འགྲོ་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག་ཆུང་ས་ནས་བོད་རིགས་སྤུན་ཟླའི་འདུ་ཤེས་དང་མཐུན་སྒྲིལ་བྱེད་ཡ་དེ་ནས་འགོ་འཛུགས་དགོས་རེད་བསམ་གྱི་འདུག་ད་ད་ལོ་ཡིན་པ་ཡིན་ན་བོད་པ་ཚོང་རྒྱག་མཁན་མང་པོ་འདུག་སྤྱི་ཁང་ལ་ཚོང་དེ་བྱེད་ཀྱི་འདུག་མི་གི་ལམ་ཁ་སྒང་སི་ཊི་རི་ཊི་སྒང་ལ་སི་ཊི་རི་ཊི་ཕེ་བྱེད་ཀྱི་འདུག་ད་ག་ནང་བཞིན་ཇེག་སན་ཧའི་དེ་བ་བཙུགས་ཀྱི་འདུག་དེ་བ་ཟླ་ནང་གི་དེ་བ་བཙུགས་ཀྱི་ཡོད་རེད། ཚོང་རྒྱག་མཁན་མང་པོ་འདུག་དེ་ཚོ་དགའ་འོས་པ་རེད། དེ་ཕྲག་དོག་དུས་ནམ་ཡང་གནང་རྒྱུ་ཡོད་མ་རེད། དེ་ལ་ཡང་ང་ཚོ་ཇ་བག་ཆུང་གཅིག་ལས་མེད་ནས་དེ་ཉོ་ག་ཕེབས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། རང་ཁ་རང་གསོ་དང་མི་རིགས་དེ་གྱོང་པོ་ཆགས་ཡ་དང་མི་རིགས་དེ་གི་དཔལ་འབྱོར་གྱི་ཐོག་ནས་རེད། སོ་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 འཚོ་གནས་བྱེད་ཐུབ་ཡ་དང་དེ་འདྲས་བྱས་ནས་འགོ་བཙུགས་དགོས་པ་རེད། ང་རང་ཚོ་བོད་པ་ཚང་མས་རྒྱབ་སྐྱོར་གནང་དགོས་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཚོ་ནིའུ་ཡོག་ལ་དགའ་འོས་པའི་གནས་སྟངས་གཅིག་དེ་འདི་འདུག་ད་ད་ག་ནང་བཞིན་ང་ཚོ་བོད་ནས་ཕེབས་མཁན་མང་པོ་ཅིག་གིས་བོད་ཀྱི་ཅིག་བྱུ་རུ་ཡིན་ནའི་རེད། གཟི་ཡིན་ནའི་རེད། བོད་ཀྱི་ཅ་ལག་ཅིག་ག་ཚོད་རེད། ད་ཁ་ཤས་རྙིང་པ་ཡིན་གྱི་རེད། ཁ་ཤས་ཡང་རྙིང་པ་མེད་ན་ཡང་རྙིང་པ་བཟོས་ནས་བཞག་སྙིང་རྗེ་པོ་དེ་འདྲ་འདུག་བ། ཌེ་ཀོ་རེ་ཤན་བཟོས་དེ་འདྲའི་བཙོང་བསྡད་མཁན་དེ་ཚོ་དཔེ་མ་སྲིད་པའི་ཡག་པོ་རེད། གང་ལྟར་བོད་པ་གཅིག་གིས་རང་ཁ་རང་གསོ་བྱེད་ཡ་དང་མི་གཞན་གཅིག་གི་འོག་ལ་མི་ཚེ་གཅིག་གཡོག་པོ་རྒྱུགས་ནས་རེད་བ། མི་གཞན་གཅིག་གི་འོག་ལ་ཡ་ཁ་ཚུགས་ལ་ལས་ཀ་བྱས་ནས་བསྡད་མ་དགོས་པ་བསམ་བློ་བཏང་བྱས་སོ་སོས་གཅིག་འཇོན་ཐང་ཞིག་སྟོན་བྱས་སོ་སོས་སྟོན་པ་ཙམ་མ་ཟད་སོ་སོའི་འོག་ལ་ཡ་ལས་མི་ལ་གླ་ཆ་སྤྲད་ཡ་རེད། བོད་པའི་ཚོང་པ་གཅིག་གིས་སྤྱི་མཐུན་ཚོགས་པ་གིས་ཕ་གིའི་ཁང་པ་དེ་གཡར་སོང་ནས་སྤྱི་མཐུན་ཚོགས་པ་ལ་དངུལ་ཅིག་བབས་ཀྱི་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་བོད་པ་གཅིག་གི་ཟ་ཁང་ནང་ལ་ཡ་བོད་མི་གཅིག་ལ་ཡ་ལས་ཀ་སྤྲད་སོང་ན་ཁ་ལག་བཟོ་མཁན་མ་བྱན་ཞིག་ལེན་སོང་ན་ཐ་ན་ཝེ་ཊར་ཕོར་པ་བཀྲུ་མཁན་ཅིག་བྱས་མོག་མོག་བཟོ་མཁན་ཅིག་སླེབས་པ་ཡིན་ན་བོད་པ་གཅིག་གིས་བོད་པ་ལ་ཕན་ཐོགས་ཀྱི་ཡོད་དུས་ཙམ་པ་དེ་ཚོ་ཚང་མ་ང་ཚོ་དགའ་འོས་པའི་གནས་སྟངས་ཅིག་རེད་བསམ་གྱི་འདུག་བྱས་ཙང་ནིའུ་ཡོག་ལ་ལོ་ཤས་ཀྱི་ནང་ལ་ཡ་འདི་ཚོ་གི་རིགས་ལ་འགྱུར་བ་ཆེན་པོ་ཕྱིན་སོང་། ང་རང་ཡིན་པའི་ནས་ཀྱི་ཇ་ཕོར་པ་གང་ལས་མེད་ནས་རེད། ཐུག་པ་ཕོར་པ་གང་ལས་མེད་ནས་ཀྱི་བོད་པ་གཅིག་གི་ཟ་ཁང་ནས་རུ་བ་བྱེད་ས་ནས་གཡས་གཡོན་ནས་སོང་བོད་པ་རང་ཟ་ཁང་ནས་ཉོ་ཡག་འབད་བརྩོན་བྱེད་ཀྱི་ཡོད། དེ་ཚོ་ང་ཚོ་མི་རིགས་ཀྱི་མཐུན་སྒྲིལ་དང་དངོས་གནས་མི་རིགས་གཅིག་པའི་ཤ་ཚ་དང་ཞེན་ཁོག་ལར་རྒྱ་ཟེར་ཡ་དེ་ཆུང་ས་ནས་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཚོ་གནང་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་ད་ངས་སྐད་ཆ་ཛར་ཛོར་དཔེ་མང་པོ་ཆགས་སོང་། ཁྱེད་རང་ཚོ་ཚང་མ་ག་རེ་བྱས་ཟེར་ན་ང་རའི་གི་སེམས་ནང་ནས་བསམ་པ་རྣམ་དག་ལྷག་བསམ་རྣམ་དག་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ང་རང་ཚོ་བོད་མི་རིགས་དེ་མཐུན་སྒྲིལ་རྡོག་གཅིག་ལ་འགྲིལ་བྱས་ནུས་པ་དང་ལྡན་པ། ཐ་ན་ང་རང་ཚོ་གཅིག་བོད་རིགས་གཅིག་ས་གནས་གཅིག་ལ་འཛོམས་པའི་ནས་ཚང་མ་མཉམ་དུ་ཧ་ཧུ་ཟེར་ནས་འཛོམས་རྒྱུ་ཡོད་པ་ཅིག་བྱུང་བ་ཡིན་ན། ཨ་ནི་འདི་ས་བོན་ངོ་མ་དེ་རེད་བསམ་གྱི་འདུག་བོད་པའི་བདེན་དོན་འཐབ་རྩོད་ཀྱི་ས་བོན་ངོ་མ་དེ། གཞན་ཡོད་པ་དེ་ག་ཁ་འཐོར་དགུ་འཐོར་ཕྱིན། ཨ་ནི་དེ་ནས་ཕར་ཕྱོགས་ནས་བེད་ཁ་སོ་རེ་དབུ་མ་རྩོད་བྱས་ཞི་བ་ཅིག་བྱེད་ཀྱི་ཡིན་ཟེར་བརྒྱ་བཤད་སྟོང་བཤད་ག་རེ་བྱས་པ་ཡིན་ནའི་བོད་པ་གང་ཚང་ཁ་འཐོར་ཅིག་ཕྱིན་སོང་ན་གོང་བུའི་ནུས་པ་བརླག་སོང་ན་ཕན་ཁོ་ར་ཐོགས་ཡ་མ་རེད། རང་བཙན་རྩོད་བྱས་ཞི་བ་ག་ཚ་ལ་བཅུག་ཡ་ཟེར་ཉི་མ་ཉིན་གང་མི་གི་ལམ་ཁ་གང་ཐོན་ཉི་མ་རྟག་པར་དཀའ་ལས་མི་གཅིག་མི་གི་སྐད་རྒྱབ་དུས་ནས་ཕན་ཐོགས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་དེ་ཙམ་གྱི་ནུས་པ་ལྡན་པ་ཕན་ཐོགས་ཐུབ་ཡ་ཡོད་མ་རེད། གང་ཡིན་ཞུས་པ་ན་ཁྱེད་རང་གི་རྒྱབ་ལོགས་ལ་ཡ་དུམ་བུ་ཁ་གྱེས་བྱས་ནས་བསྡད་ཡོད་རེད། བྱས་ཡོང་དུས་ཙམ་པ་ང་ཚོ་ཐག་གཅོད་ཀྱི་རང་བཞིན་སླེབས་ཡོང་པའི་ཁ་ཐུག་ཐག་གཅོད་སྒང་ལ་བབས་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་ངས་ཀྱི་ག་ནས་བལྟས་པ་ཡིན་ནའི་ཆོས་འཇིག་རྟེན་ཆབ་སྲིད་ཐ་ན་ཉི་མ་ཉི་མའི་འཚོ་བའི་ནང་ལ་ཡང་ང་རང་ཚོ་སྐྱིད་པོ་བྱུང་དང་མ་བྱུང་། ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཡར་རྒྱས་འགྲོ་དང་མ་འགྲོ་དེ་ང་ཚོ་མཐུན་སྒྲིལ་གྱི་རྩ་བ་དེ་ལ་ཐུག་བསྡད་པ་གསལ་པོ་གསལ་རྐྱང་རེད་ཤག་བོད་རིགས་གཅིག་གི་ཟ་ཁང་ཕྱེས་སོང་ནས་རྒྱ་མི་དེ་ཚོ་ཡིན་པ་ཡིན་ན་དཔེར་ན་ངས་རྣམ་པ་ཚོ་ལ་ཡང་བསྐྱར་གཅིག་ཞུ་གི་ཡིན་ད། རྒྱ་རིགས་ཚོ་ཡིན་ན་ཟ་ཁང་ཅིག་ཕྱེས་སོང་འདུག་ན། དེའི་ནང་ལ་རྒྱ་རིགས་ཁོ་རང་གི་གྲོགས་པོ་གྲོགས་མོ་དང་དགའ་པོ་ཉེ་པོ་དང་ངོ་ཤེས་པ་ལུང་པ་གང་ཡོང་གི་འདུག་ཟླ་བ་གཅིག་ཙམ་རིང་ག་ཁོང་ཚོས་བུང་ཚང་ཟ་ཟེར་གི་འདུག་བུང་ཚང་ཟ་ཟེར་གི་འདུག་ད་དེ་ངས་དེ་དོན་དག་དེ་ངས་དེ་བྱས་མ་དོན་དག་རྡོག་རྡོག་ག་རེ་འདུག་ཟེར་ན་སོ་སོའི་ངོ་ཤེས་པ་དང་དགའ་པོ་ཉེ་པོ་རྐྱང་རྐྱང་རེད་ཤག་ཟླ་བ་གཅིག་གཉིས་རིང་ག་ཡོང་བསྡད་ཡིན། མི་མང་པོ་ཅིག་ཕྱི་ལོགས་དེ་ལ་ཨོ་ཟ་ཁང་དེ་ལ་མི་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་འཚང་ཁ་ཚ་པོ་ཞེ་པོ་འདུག་བསམ་མཐོང་ཡོང་གི་རེད་བ། ག་ལེ་ག་ལེ་ཕྱི་ལོགས་ཀྱི་མི་ཡོང་ཡ་ཅིག་ལ་ཨིན་ཇི་ཡིན་ན་ཀོལ་མར་ཀེཊ་ལབ་ཀྱི་འདུག་ཝོམ་མར་ཀེཊ་ལབ་དུས་སོ་སོའི་ངོ་ཤེས་པ་དང་དགའ་པོ་ཉེ་པོ་ཡོང་བྱས་རྒྱབ་སྐྱོར་བྱས། འདི་ནས་ག་ལེ་ག་ལེ་ཀོལ་མར་ཀེཊ་ལབ་དུས་ད་མར་ཀེཊ་གྲང་མོ་ཟེར་ཡོད་རེད་བ། ཕྱི་ལོགས་ཀྱི་མི་ཡོང་བྱས་ག་ལེ་ག་ལེ་ག་ལེ་ཟ་ཁང་དུ་ངོ་ཤེས་འགྲོ་དེ་འདྲ་བྱེད་ཀྱི་འདུག་དེ་ངས་མང་པོ་མཐོང་སོང་རྒྱ་མིའི་ནང་ལ། ད་ག་ནང་བཞིན་མི་རིགས་གཞན་པ་ལ་ད་ག་རང་འདུག་བ། བྱས་ཙང་ང་ཚོ་ཚང་མས་ད་ག་རེ་མ་གོ་ག་རེ་བྱས་པ་ཡིན་ནའི་ཆོས་འཇིག་རྟེན་ཆབ་སྲིད་གང་ཅིའི་ཐོག་ལ་བོད་རིགས་དེ་ཡག་པོ་ཅིག་དགོས་ཀྱི་ཡོད་ན་ས་བོན་འདི། ས་བོན་ཟེར་གྱི་རེད་པ། སིཌ། མཐུན་སྒྲིལ་དང་གོང་བུ། རྡོག་རྩ་གཅིག་སྒྲིལ་གྱི་ནུས་པ། གཅིག་གིས་གཅིག་ལ་རྒྱབ་སྐྱོར་དང་གཅིག་གིས་གཅིག་ལ་ཤ་ཚ་ཞེན་ཁོག་འདི་རེད་ཤག་དེ་མེད་ཚར་ན། ད་ག་རེ་མ་གོ་ག་རེ་རྫིག་པོ་བཤད་པ་ཡིན་ནའི་ར་ཆབ་སྲིད་པ་སུ་འདྲ་ཅིག་ག་རེ་མ་གོ་ག་རེ་རྫིག་པོ་བཤད་པ་ཁྱེད་རང་གི་རྒྱབ་ལ་ཡང་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན། ཡོང་ཡག་ཡོད་པའི་སྐད་ཆ་ཅིག་མ་རེད་ཤག་ང་རང་ཚོ་མི་སྒེར་གཅིག་ལ་ཡིན་པ་ཡིན་ན་དངོས་གནས་བོད་མི་རིགས་ཅིག་བྱས་བྱས་བསྡད་བྱས་བོད་པའི་སྤྱི་ཚོགས་ནང་ལ་བསྡད་བྱས་དངོས་གནས་བོད་པ་ལ་ཕན་ཐོགས་པ་མི་ཅིག་བྱེད་དགོས་ཀྱི་ཡོད་ན། སོ་སོ་ལ་ཡང་བོད་མི་རིགས་ཀྱི་ནང་ནས་རྒྱབ་སྐྱོར་ཡོད་པ་དང་བོད་མི་རིགས་ལ་སོ་སོའི་ངོས་ནས་ཡིན་ན་ཁ་ཞེ་གཉིས་མེད་ཀྱི་ཤ་ཚ་ཞེན་ཁོག་བྱེད་དགོས་ཡ་འདི་ས་བོན་འདི་རེད་ཤག་ས་བོན་འདི་རུལ་ཚར་ན། ག་རེ་མ་གོ་ག་རེ་བྱས་པ་ཡིན་ན་འདི་མ་འོངས་པ་ལ་ནུས་པ་ཐོན་ཡ་ཡོད་བསྡད་པ་ཅིག་ངས་མཐོང་གི་མི་འདུག་འོ་དེ་འདྲས་ཀྱི་ད་ངས་ཉམས་མྱོང་ཟེར་བ་རེད། ང་རང་གི་བསམ་ཚུལ་ཟེར་ནའི་རེད། ང་རང་གི་མཐོང་ཚོད་ཟེར་ནའི་རེད། ཡང་ན་དེ་འདྲས་ཅིག་གི་ཐོག་ནས་འདུག་ཟེར་ནས་མཐོང་གི་འདུག་བྱས་ཙང་ང་ཚོ་ད་འདས་པའི་ལོ་ཟླ་དེ་གའི་ཕར་ཕྱིན་ཚར་བ་རེད། མ་འོངས་པའི་ལོ་ཟླའི་ནང་ལ་ཡ་བོད་མི་སྤྱི་བོ་གནམ་བསྟན་ཚང་མས་བོད་ནང་གི་བོད་རིགས་སྤུན་ཟླ་ལ་ཡ་དཔེ་དེ་བྱས་ད་ལོ་འདྲ་བོ་ཆ་བཞག་ན་བོད་ནང་བོད་རིགས་སྤུན་ཟླ་དེ་གའི་ག་འདྲས་རྡོག་འགྲིག་པོ་དང་མཐུན་སྒྲིལ་བྱུང་སོང་རེད་བ། བོད་ལ་ས་ཡོམ་བརྒྱབ་པའི་ཁ་ཐུག་ལ་ཡ་ས་ཡོམ་དེ་ས་ཡིན་ན་ཡང་བརྒྱབ་པ་རེད་ད། སྟོད་ཕྱོགས་ལ་བརྒྱབ་པ་རེད། ད་ས་ཨ་མདོ་ལུང་པ་ནས་ཊྲག་ནང་ན་ང་ཚོ་ཨ་མདོ་ནས་འདི་འཁྱེར་ནས་ཡོང་གི་ཡོད་ཟེར་ན་ཡོང་གི་འདུག་བ། ཁམས་ཕྱོགས་ནས་ཡང་དཀོན་མཆོག་གསུམ་ང་ཚོ་ཁམས་ལུང་པ་འདི་འདྲ་ཅིག་ནས་ཅ་ལག་འདི་གས་འཁྱེར་ནས་ཡོང་གི་འདུག་མོ་ཊ་ནང་ནས་རྒྱག་ནས་ཡོང་གི་འདུག་བ། དབུས་ཕྱོགས་ནས་འཕན་པོ་དང་གཞིས་ཀ་རྩེ་འདི་ག་ས་དེ་འདྲ་སྟག་རྩེ་དང་ལྷོ་ཁ་དང་ཀོང་པོ་དང་དེ་འདྲས་ནས་སོ་སོ་སོ་ཐོན་ཁུངས་འཁྱེར་ནས་མོ་ཊའི་ནང་ལ་བླུགས་ནས་ཡོང་གི་འདུག་བ། ད་བོད་མི་སྐྱིད་སྡུག་མཉམ་མྱོང་ཟེར་ཡ་དང་བོད་མི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བོད་མི་གི་གང་ཟག་ད་གང་ཟག་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཟེར་ཡ་གི་ཁ་ནས་སྐད་ཆ་བཤད་པ་དོན་ངོ་མ་དེ་འདི་རེད་བསམ་གི་འདུག་ངས་དེ་མིག་དཔེ་སྟོན་སོང་བསམ་གི་འདུག་བྱས་ཙང་ང་རང་ཚོ་འདི་ལ་ཡ་བཙན་བྱོལ་ལ་ཡོད་པ་རྣམ་པ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཨ་ནི་གཅིག་གིས་གཅིག་ལ་ཞེན་ཁོག་བྱེད། གཅིག་གིས་གཅིག་ལ་ཤ་ཚ་བྱེད། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་ང་ཚོ་ལ་ཡ་ལས་དབང་གིས་སྤྲད་པའི་འགན་ཅིག་རེད་བསམ་གི་འདུག་མ་བྱེད་རང་བྱེད་ཅིག་རེད་བ། སྐྱིད་དྲགས་ནས་ཡག་དྲགས་ནས་དགའ་དྲགས་ནས་བྱེད་ཐུབ་ཀྱི་མི་འདུག་ན་ཡང་རྩེ་གྲ་བྱུང་ན། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཁ་ནས་ལབ་ཀྱི་ཡོད་རེད། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡིན་པ་ཞིག་དགའ་ཞིང་སྤྲོ་ཞིང་མཐུན་སྒྲིལ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་དང་གཅིག་གིས་གཅིག་ལ་ཤ་ཚ་བྱེད་དགོས་ཀྱི་ཡོད་རེད་དེ། དེ་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་མཐའ་མ། དེ་མ་བྱེད་རང་བྱེད་རེད་ད་ཟེར་ཡ་ཞིག་དེ་མ་བྱས་ན་ང་ཚོ་ལ་ག་དགུ་ཅིག་ཡོང་ཡ་ཡོད་མ་རེད་ད་ཟེར་ཡ་འདི་ང་ཚོ་ཚང་མས་ཤེས་དགོས་ཀྱི་འདུག་རེད་བ། དེ་ང་ཚོའི་ལས་དབང་རེད་ད་ཟེར་ཡ་ཞིག་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ང་ཚོའི་ལས་དབང་རེད་ད་ཟེར་ཡ་ཅིག་འདི་ང་ཚོའི་སེམས་ནང་ལ་ཡ་ས་བོན་ཅིག་བསྐྲུན་ཐུབ་ན། ཨ་ནི་ང་ཚོ་ག་རེ་བྱས་པ་ཡིན་ནའི་ཨ་ནི་ཏན་ཏན་ཡག་པོ་ཡོང་གི་རེད་ཟེར་ནས་འོ་དེ་འདྲ་ཅིག་རྣམ་པ་ཚོ་ལ་ཡ་ད་སོ་སོའི་སེམས་ཚོར་ཡིན་ནའི་རེད། ག་རེ་ཡིན་ན་དེ་ནས་ཁ་ཚོགས་རེད། ད་གང་ཟག་བསམ་ཚུལ་ཟེར་ནའི་རེད། སེམས་ཚོར་ཟེར་ནའི་རེད། དེ་ཐུགས་ཞུ་འདོད་བྱུང་སོང་། དེ་ནི་འདས་པའི་ལོ་ཟླ་འདུག་ཕྱིན་པ་རེད། ཨ་ནི་མ་འོངས་པའི་ལོ་དེའི་ནང་ལ་ཡ་རྣམ་པ་ཚོ་ཚང་མ་ལ་ཡ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན། ཨ་ནི་ལྷག་པར་དུ་བོད་རིགས་སྤུན་ཟླ་ནང་ཁུལ་གྱི་འཆམ་མཐུན་གྱི་ཐོག་ལ་ཡ་རྣམ་པ་ཚོ་ཚང་མས་ཤུགས་རྒྱག་རོགས་གྱིས། ངས་སྙིང་ཁོང་རུས་པའི་གི་སྟེང་ནས་རེ་སྐུལ་ཞུ་གི་ཡོད། འདི་བོད་ནང་གི་གཞིས་བཞུགས་བོད་རིགས་སྤུན་ཟླ་གི་རེ་བ་ད་ག་རང་རེད། བོད་མིའི་སྐྱིད་སྡུག་མཉམ་མྱོང་བར་སྐབས་ཅིག་ནས་རེད་བ། སྐད་འབོད་རྒྱག་མཁན་དང་དེ་འདྲ་གི་བེ་ནར་ག་ཚོད་འཁྱེར་སོང་། བོད་མིའི་སྐྱིད་སྡུག་མཉམ་མྱོང་། ཤ་རུས་གདུང་རྒྱུད་གཅིག་པ་བོད་རིགས་སྤུན་ཟླ་གཞས་ཀྱི་ནང་ལ་བཏང་གི་འདུག་བ། མ་གཞི་སྐབས་རེ་ང་ཚོ་བོད་པ་ཟེར་མཁན་དེ་བྱིས་ཟེར་ཡ་དེ་མ་བྱེད་མཁན་འདྲ་བོ་ཞིག་དང་མ་བྱེད་ཟེར་ཡ་བྱིས་ཟེར་མཁན་འདྲ་བོ་ཡོད་རེད། ངས་དེ་ག་དུས་ཡིན་ནའི་ལབ་ཀྱི་ཡོད། སྔོན་མ་བར་སྐབས་ཅིག་ལ་གཞས་དེ་ག་རེ་ཟེར་མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ་གཞས་དེ་ཞེ་པོ་ཞིག་དར་སོང་བ། བོད་པ་ཚོ་མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ་ཟེར་གཞས་ཤིག་འདུག་བ། གཞས་དེ་དེ་འདྲའི་དར་སོང་། མི་ཚང་མའི་ཁ་ནས་བཏང་གི་འདུག་པར་ཊི་ཚང་མ་ལ་བཏང་གི་འདུག་མཐུན་སྒྲིལ་དེ་རྦད་དེ་མར་ཟག་ནས་སྡུག་རུ་འགྲོ་ནས། དེ་ཡ་མཚན་ཞེ་པོ་ཞིག་འདུག་ད་དངོས་གནས་ཡ་མཚན་ཞིག་འདུག་ང་ཚོ་སྔོན་མ་ང་ཚོ་རྒན་གོག་དེ་འདྲ་བཤད་ཡ་ཡོད། དགེ་རྒན་ཚོ་ཕྲུ་གུ་ཚོ་གཅིག་མ་བྱེད་ཨ་ལབ་ན་ད་དེ་བྱེད་སྙིང་བྲོ་ནས་ཤི་འགྲོ་བྱེད་ཀྱི་འདུག་ཟེར་བ། ཨོ་ཁྱེད་ཚོས་འཁྱམ་མ་འགྲོ་ཨ། ད་རིང་འཁྱམ་ན་འགྲིག་གི་མ་རེད། ད་འཁྱམ་སྙིང་བྲོ་ནས་གཅིག་བྱེད་ཀྱི་འདུག་ད་ད་རིང་ཁྱེད་རང་ཚོ་གུང་སེང་ཡིན། ག་པར་འཁྱམ་ག་རྒྱུག་ན་རྒྱུག་ཟེར། ཨ་ནི་འགྲོ་ཡ་མེད་སྐྱོ་རོ་ཞིག་འདུག་ཟེར་ཡང་། དེ་འདྲ་པོ་ཞེ་པོ་ཞིག་འདུག་བྱས་ཙང་ད་ང་ཚོ་བོད་ནང་ལ་ཡོད་པའི་གཞིས་བཞུགས་བོད་རིགས་སྤུན་ཟླ་གི་རེ་བ་དེ་ཨ་ནི་བོད་མི་ཚོ་ཡ་བོད་རིགས་ཚོ་ཡ་མཐུན་སྒྲིལ་བྱེད་ཡ་མཐུན་སྒྲིལ་བྱེད་ཡ་བཤད་སྟངས་རེད་བ། ང་ཚོ་ཚང་མས་བཏང་རེད་བ། དེ་ནང་བཞིན་རེད། བོད་མིའི་སྐྱིད་སྡུག་མཉམ་མྱོང་ཟེར་ཡ་དེ་རེད། བོད་མིའི་ལས་དབང་ཟེར་ཡ་དེ་རེད། དེ་ཚོ་ཆ་ཚང་དེ་དོན་དག་རྡོག་རྡོག་ལ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་བྱས་མེད། སྐྱིད་པོ་བྱུང་ན་མཉམ་སྐྱིད་དང་སྡུག་པོ་བྱུང་ན་མཉམ་སྡུག་ཡིན་ཟེར་ཡ་དེ་གསུང་གི་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ང་ཚོས་ངོ་འཕྲོད་པ་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་འདྲ་ཞུ་ཡ་ཡིན། ད་ད་རིང་ངས་འཕྲོད་བསྟེན་གྱི་འདི་མེད། རྣམ་པ་ཚོ་ལ་ཡ་ད་ལོ་དེ་རྫོགས་མཚམས་ལ་སླེབས་ཀྱི་ཡོད་ཙང་རྣམ་པ་ཚོ་ནས་སེམས་གཏིང་ནས་ངས་རེ་སྐུལ་ཞུ་གི་ཡོད། ཨ་ནི་དེ་མ་བྱུང་ན། དེ་མ་བྱུང་ན་ད་ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་ཚུལ་ཡོད་སྲིད་ཀྱི་རེད་པ། ཁ་ཤས་ལ་གོ་བ་ལོག་པ། ཨ་ནི་བོད་ཀྱི་དོན་དག་ལ་བོད་དོན་གྱི་ཐོག་ལ་ཞེ་པོ་བྱེད་ཀྱི་ཡིན། བོད་ལ་ཡ་དཔེ་བདེན་མཐའ་རྩོད་ཀྱི་ཡིན། བོད་ཀྱི་དཔེ་ཅིག་བདེན་དོན་འཐབ་རྩོད་བྱས་ནས་ཅིག་རག་ཐབས་བྱེད་ཀྱི་ཡིན་ཟེར་ནས་བསམ་བློ་ཡག་པོ་ཅིག་བཏང་ན་མ་བསྡད་ནས། བོད་མི་གི་ནང་ལོགས་ལ་མཐུན་སྒྲིལ་མེད་པའི་དུམ་བུ་ཁ་བྲལ་མང་པོ་ཅིག་ཕྱིན་ཚར་སོང་ན་ཁྱེད་རང་གི་སྐད་ཆ་དེ་གཉིད་ལམ་རེད་མ་གཏོགས་ཡོང་ཡག་ཁོ་རང་ཡོད་མ་རེད། གལ་སྲིད་དེ་འདྲ་ཅིག་བྱུང་བའི་དབང་དུ་བཏང་པ་ཡིན་ནའི་གི་དེ་ལ་ཡ་གཅིག་གྱུར་གྱི་མོས་མཐུན་བྱེད་མཁན་རག་གི་མ་རེད། གཅིག་གྱུར་གྱི་མོས་མཐུན་བྱེད་མཁན་མ་ཡ་མ་རག་པ་ཡིན་ན་ཁྱེད་རང་གི་ལས་ཀ་བྱེད་རྒྱུ་དེ་ལ་ནུས་པ་མེད་པ་ཆགས་ཚར་རེད། ཨ་རིའི་ནང་ལ་ཡིན་ན་ཡི་གེ་ལ་སྲིད་འཛིན་སླེབས་པའི་ཁ་ཐུག་ལ་འོས་ཤོག་བླུགས་བྱས་མང་ང་དེ་འགྲོ་དགོས་ཀྱི་འདུག་བ། རེད་བ། མི་10་ཡོད་མེད་ནས་མི་གཉིས་ཀྱི་ཞེ་པོ་འཇོན་པོ་བཀའ་ཚོད་ལ་18་བཏང་གི་མི་བརྒྱད་ཀྱི་བསམ་ཚུལ་དང་མི་བརྒྱད་ཀྱི་ཁ་སོག་རེད་ཅིག་ཁ་སོག་རེད། འདི་གའི་ཚང་མ་སྣང་མེད་བཏང་བྱས་ཁོང་ཚོ་བརྩི་དགོས་ཡ་མེད། ང་གཉིས་གཉིས་ཀྱི་བྱེད་ཀྱི་ཡིན་ཟེར་ལབ། མཐའ་མ་མཐའ་མ་དེ་སླེབས་ཡོང་པའི་ཁ་ཐུག་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་དམངས་གཙོའི་ལམ་ལ་འགྲོ་ཡིན་དུས་ཙམ་པ་མཐའ་མ་མཐའ་མ་དེ་སླེབས་ཡོང་པའི་ཁ་ཐུག་མི་བརྒྱད་ཀྱི་རྒྱབ་སྐྱོར་མེད་པ་ཡིན་ན་ཁྱེད་རང་མི་གཉིས་སྟག་འདྲ་བོ་གཉིས་ཡོད་ནའི་གླགས་ཁེལ་གྱི་མ་རེད། བྱས་ཙང་འདི་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་མཐུན་སྒྲིལ་ཡོད་ན། ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁ་ཕྱོགས་གཅིག་ལ་བརྟེན་བྱས་རེད་བ། ཉུང་མཐའ་ལ་བརྒྱ་ཆ་80་90་དེ་ཁ་ཕྱོགས་གཅིག་ལ་བརྟེན་བྱས་འགྲོ་ཐུབ་པ་བྱུང་བ་ཡིན་ན་ཨ་ནི་ལས་ཀ་ཏན་ཏན་གནང་ཐུབ་ཀྱི་རེད། འདི་མེད་པ་ཡིན་ན་བརྒྱ་ཆ་20་ཕར་བསྡད་བྱས་བརྒྱ་ཆ་30་ཚུར་བསྡད་བྱས་བརྒྱ་ཆ་10་ཚུར་བསྡད་བྱས་ལྔ་ཙམ་ཡང་ཕར་བསྡད་བྱས་ཨེ་འདྲའི་འགྲོ་འདུག་ན། ཨ་ནི་ང་ཚོས་ལས་ཀ་ཆེན་པོ་སྒྲུབ་ཐུབ་ཡ་དང་བོད་མི་གི་སྐྱིད་སྡུག་ནི་བསམ་གྱི་མི་འདུག་ཟེར། འོ་དེ་འདྲ་ཅིག་ཞུས་པའི་ཐོག་ནས་ཨ་ནི་ད་རིང་རྣམ་པ་ཚོ་ཚང་མ་ལ་ཡ་ལོ་གསར་པའི་ནང་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ཨ་ནི་ངའི་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་ད་འཚམས་འདྲི་ཞུ་ཡ་དང་ང་རང་ལ་ཡ་ཡིད་ཆེས་བྱེད་མཁན་དང་དགའ་ཞེན་བྱེད་མཁན་རྣམ་པ་ཚོ་ལ་ཞུ་གི་ཡོད། ད་ཁ་ཤས་ཅིག་གིས་ཨོ་ད་ཁོ་ཆོ་མེད་སྐད་བཤད་བསྡད་ཀྱི་འདུག་ཟེར། ད་ཆོ་མེད་ཡོད་རང་རྩིས་བཞག་ན་འགྲིག་གི་རེད། ཨ་ནི་སྐད་ཆ་དེ་ལ་ཡ་ད་ང་ལ་མ་བལྟས་པ་བྱེད་རེད་བ། སྐབས་རེ་སྐབས་རེ་ང་ཚོའི་བོད་པའི་སྤྱི་ཚོགས་དེ་ལ་སྡུག་ཤོས་གཅིག་ག་རེ་འདུག་ཟེར་ན། དོན་ལ་མ་བལྟས་ནས་མི་ལ་བལྟ་ཡ་དེ། མི་ཁོ་ག་ནས་རེད་དོ། ག་འདྲས་རེད་དོ། གཡས་རེད་དོ། གཡོན་རེད་དོ། ངས་གསལ་པོ་གསལ་རྐྱང་སྔས་མ་ཞུས་པ་ཡིན། ང་ལ་གཡས་མེད་གཡོན་མེད། བོད་མི་རིགས་ལ་ཕན་ཐོགས་པའི་ལས་ཀ་ཅིག་དང་བོད་པའི་ཆོས་དང་རིག་གཞུང་ལ་ཕན་ཐོགས་པའི་ལས་ཀ་ཅིག་ཡོད་ན་ངས་ཚང་མ་ལ་ཡ་གུས་ཞབས་ཞུ་གི་ཡོད། རེད་བ། རྒྱལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ཕན་གྱི་མི་ཅིག་ཡོད་ན་ཚང་མ་ལ་གུས་ཞབས་ཞུ་གི་ཡོད། དེ་གནང་གི་མི་འདུག་ན་གནང་གི་མི་འདུག་ཟེར་ནས་ལབ་ཀྱི་ཡོད། གུས་ཞབས་ཞུ་གི་མེད། འོན་ཏེ་བྱས་དུས་ཙམ་པ་ཁྱེད་རང་ཚོས་སྐབས་རེ་སྐབས་རེ་ང་གཡས་རེད་གཡོན་རེད་ད་ཕ་གི་རེད་ད་འདི་རེད་ད་དབུ་མ་རེད་ད་རང་བཙན་རེད་ད་བི་རེད་ད་གཉིས་རེད་ཟེར་ཡ་དེ་མ་བལྟ་རོགས་གྱིས། དེ་ཁྱེད་རང་ཚོས་ཚུར་བལྟས་བཞག་པ་རེད་མ་གཏོགས་དོན་ངོ་མའི་ཐོག་ལ་ང་མེད། ངས་འདི་ཞུ་དགོས་ཡ་རྒྱུ་མཚན་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ད་ཅི་ཞུས་པ་དེ་ག་ཡོང་ཡག་གི་ཆེད་དུ་ཞུ་གི་ཡོད་རེད། གཡས་ཡིན་གཡོན་ཡིན་ཟེར་ཡ་དེ་ཕྱིན་ཚར་ན་འདི་ཡོང་ཡ་མེད་པ་ཅིག་ངས་གསལ་པོ་ཧ་གོ་གི་འདུག་བྱས་ཙང་གང་ལྟར་བོད་མི་རིགས་ལ་ཕན་པ་རེད། བོད་པའི་ཆོས་དང་རིག་གཞུང་ལ་ཕན་ཐོགས་པའི་གི་ཨ་ནི་ང་ཚོ་ཆབ་སྲིད་པ་ཡིན་ནའི་རེད། བླ་མ་ཡིན་ནའི་རེད། མི་ཆེན་ཡིན་ནའི་རེད། བླ་ཆེན་དཔོན་ཆེན་མི་དཀྱུས་མ་ག་འདྲས་ཅིག་ཡིན་ནའི་འདི་ལ་ངས་ཡ་གུས་བརྩི་ཞུ་གི་ཡོད། དགའ་ཞེན་བྱེད་ཀྱི་ཡོད། རྒྱབ་སྐྱོར་ཞུ་གི་ཡོད། དེ་མེད་ཚར་ན་སུ་འདྲ་ཅིག་ཡིན་ནའི་གི་འདི་ང་དགའ་ཞེན་ཞུ་ཐུབ་ཡ་མི་འདུག་ལ་གུས་བརྩི་ཞུ་གི་མེད་ལ་ང་དེ་ཕྱོགས་གཏོགས་ལ་འགྲོ་གི་མེད་ཟེར་ནས་འདི་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་། སྐབས་རེ་འདི་འདྲས་ལབ་གི་འདུག་ཡང་སྤྱི་ཚོགས་འདིར་ཨོ་ཁྱེད་ཅི་ལ་གཅིག་གཅིག་རེད་ཟེར་གི་འདུག་བ། གཅིག་གཅིག་གི་ཕྱོགས་རེད་ཟེར་གི་འདུག་བ། གཉིས་གཉིས་ཕྱོགས་རེད། ང་ཕྱོགས་རྩ་བ་ཉིད་ནས་མིན་ད། ཕྱག་ལས་ཡག་པོ་སུས་གནང་གི་ཡིན་ན་འདི་ཕྱོགས་ཡིན། བོད་མི་རིགས་ལ་ཕན་པའི་ཕྱག་ལས་སུས་གནང་གི་ཡོད་ན་དེའི་ཕྱོགས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་སུས་ཕེབས་ཀྱི་ཡོད་ན་དེའི་ཕྱོགས་ཡིན། འདི་མེད་ན་སུ་འདྲ་ཅིག་ཡིན་ནའི་ཕྱོགས་མེད། འོ་འདི་རྣམ་པ་ཚོ་ལ་ཡང་གསལ་པོ་ཅིག་ཞུས་པའི་ཐོག་ནས་ཨ་ནི་ང་ཚོ་བློ་གཟུ་བོར་གནས་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ཨ་ནི་དེ་འདྲ་ངས་བཤད་པའི་སྐད་ཆ་དེ་གི་ཚང་མ་གསན་རོགས་གནང་། བློ་དེ་དང་པོ་ནས་འཁྱོག་ཚར་ན་རེད་པ། ང་ཚོའི་བ་དེ་ཉལ་སྟངས་ལ་ལྟ་ན་བེའུ་མགོ་འཁྱོག་འཁྱོག་སྐྱེ་ས་རེད་ལ་རེད། དང་པོ་ནས་ཁོ་འཁྱོག་ཚར་ན་སྐད་ཆ་དེ་ལ་ཡང་ཅིག་ནུས་པ་ཡོད་པ་ཞིག་དང་སྐད་ཆ་དེ་དྲང་པོ་བཤད་པ་བསམ་པ་ཅིག་ག་ཚོད་ཅིག་བཤད་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་མ་རེད་བ། དེ་བྱེད་དུས་འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ཞུ་དན་ཅག་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་བཀའ་དྲིན་ཆེ།